འཛིན་གྲྭ་11པའི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཚང་མ་ཁམས་བཟང་ཡོད་པའི་རེ་བ་ཡོད། ཁམས་བཟང་ཡོད་པའི་རེ་བ་ཡོད་པ་དང་ཆབས་ཅིག་ཏུ་སློབ་ཚན་གང་བཏང་བ་དེ་དཔེ་མི་སྲིད་པའི་ཡག་པོ་ཉན་པའི་རེ་བ་དང་བཅས། དེ་རིང་སློབ་ཚན་གསར་པ་དབུ་འཛུགས་ཞུ་གི་ཡིན། ད་ཁ་སང་ང་ཚོ་བོད་དུ་རིག་གནས་དར་ཚུལ་ཁ་སང་ཤོག་གྲངས་དང་བཅས་པ་ལབ་ཡོད། སློབ་ཚན་དང་ཤོག་གྲངས་བཅས་པ་ལབ་ཡོད། སློབ་ཚན་ལྔ་པ་བཅས་ཤོག་གྲངས་33པ་ནས་འགོ་བཙུགས་ནས། ཁ་སང་ང་ཚོ་ག་རེ་ཕར་འགྲོ་སོང་ལབ་པ་ཡིན་ན། སྒང་དེ་ལ་བསྟན་པ་སྔ་དར་དང་ཕྱི་དར་གཅིག་འགྲོ་ཡོད་རེད། ཁྱད་པར་དེ་ནས་དེ་གཞུག་དེ་ལ་ག་རེ་འགྲོ་རེད་ཟེར་ལབ་པ་ཡིན་ན། གཉའ་ཁྲི་བཙན་པོ། གཉའ་ཁྲི་བཙན་པོ་ནས་ཕྱིན་ནས་རྒྱལ་པོ་བདུན་གྱི་རིང་ལ་བོད་ལ་རིག་གནས་དར་ཡོད་ལབ་ལོ་རྒྱུས་ཡོད་མ་རེད། དེ་བདུན་དེ་ལ་རྒྱལ་པོ་བདུན་དེ་ལ་སྤྱི་མིང་དེ་ལ་གནམ་གྱི་ཁྲི་བདུན་ལབ་ཀྱི་རེད་ཟེར། དེ་ནས་དེ་གཞུག་དེ་ལ་གྲི་གུམ་བཙན་པོ་འགྲོ་ཡོད་རེད། དེ་ནས་དེ་གཞུག་དེ་ལ་སྤུ་ལྡེ་གུང་རྒྱལ་འགྲོ་ཡོད་རེད། སྤུ་ལྡེ་གུང་རྒྱལ་སྐབས་ལ་མཛངས་པའི་མི་བདུན་གྱི་ནང་ནས་ཐོག་མ་དེ་བྱུང་བ་རེད། མཛངས་པའི་མི་བདུན་ཟེར་དུས་སྒང་ལ་མཛངས་པའི་ལས་ཀ་བྱེད་མཁན། ལས་ཀ་གཟེངས་སུ་ཐོན་པའི་ལས་ཀ་བྱེད་མཁན་མི་བདུན་གྱི་ནང་ནས་དང་པོ་དེ་འགྲོ་ཡོད་རེད། དེ་ནས་དེ་གཞུག་དེ་ལ་ག་རེ་འགྲོ་ཟེར་ལབ་པ་ཡིན་ན། ཨེ་ཤོ་ལེགས། ཨེ་ཤོ་ལེགས། ཨེ་ཤོ་ལེགས་སྐབས་ལ་ཡང་མཛངས་པའི་མི་བདུན་གྱི་ནང་ནས་གཉིས་པ་དེ། དེ་ཡི་མཛངས་པའི་ལས་ཀ་ག་རེ་ག་རེ་བྱུང་དེ་ཅིག་ཕྱིན་ཡོད་རེད། ཨེ་ཤོ་ལེགས་ལ་སོགས་པ་རྒྱལ་པོ་དྲུག་གི་མིང་དེ་ལ་སྤྱི་མིང་དེ་ལ་ས་ཡི་ལེགས་དྲུག་ཟེར་རོ། དེ་ཁ་སང་འགྲོ་ཡོད་རེད། དེ་ནས་དེ་གཞུག་དེ་ལ་ག་རེ་ཟེར་ན། ལྷ་ཐོ་ཐོ་རི་གཉན་བཙན། གནད་འགག་ཆེན་པོ་རེད། བོད་དུ་དམ་པའི་ཆོས་ཀྱི་དབུ་བརྙེས་ས་འགོ་བཙུགས་ས་དེ། དབུ་བརྙེས་ས་འགོ་བཙུགས་ས་དེ། ང་ཚོ་བོད་ཁྱིམ་དབུ་བརྙེས་པ་ཟེར་གྱི་ཡོད་བ། སྦེལ་ཀོབ་བོད་དབུ་བརྙེས་པ་ཟེར་དུས་སྒང་ལ་འགོ་བཙུགས་ཡག་དུས་ཚོད་དེ་རེད་བ། ཨོ་བྱས་ཙང་བོད་ནང་པའི་ཆོས་དར་ཡག་འགོ་བཙུགས་ཡག་དེ་ལྷ་ཐོ་ཐོ་རི་གཉན་བཙན་སྐབས་ནས་དཔེ་ཆ་གཉིས་ཕྱག་ཏུ་སོན། དཔེ་ཆ་གཉིས་ཕྱག་ཏུ་སོན། དཔེ་ཆ་གཉིས་ལ་མིང་ག་རེ་བཏགས་ཡོད་པ་དེ་གཅིག་འགྲོ་ཡོད་རེད། དེ་ནས་དེ་གཞུག་དེར་བོད་ཁ་སང་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་རྒྱ་གར་ནས་མི་སྐྱེས་པ། སྐྱེས་པ་མེལ་ཟེར། སྐྱེས་པ་ཟེར་ན་བུད་མེད། བུད་མེད་ཟེར་ན་ཕི་མེལ་ཟེར་བ། སྐྱེས་པ་སྨན་པ་གཅིག་དང་བུད་མེད་སྨན་པ། རྒྱ་གར་སྨན་པ་གཉིས་བོད་ལ་ཕེབས། དེ་ལྟ་བུ་སྨན་པ་དེ་ལ་དཔེ་མི་སྲིད་ཀྱི་ལྷ་ཐོ་ཐོ་རི་གཉན་བཙན་ཡིད་མགུ་ནས་ཁོ་རང་གི་བུ་མོ་ལྷ་ལྕམ་ཡིད་ཀྱི་རོལ་ཆ་ཟེར་ཡག་དེ། ཨོ་རྒྱ་གར་གྱི་སྨན་པ། བོད་ག་སྐྱེས་པ་སྨན་པ་དེ་ལ་མནའ་མ་སྤྲད། མནའ་མ་སྤྲད་ནས་ཆང་ས་བརྒྱབ་ནས་སྤུ་གུ་སྐྱེས། སྤུ་གུ་སྐྱེས་ནས་སྲས་གཅིག་བྱུང་ནས་སྲས་དེའི་མིང་ལ་གོང་དུ་དུང་གི་ཐོར་ཅོག་དུང་གི་ཐོར་ཅོག་ཕལ་ཆེར་བོད་ཀྱི་སྨན་པ་དང་པོ་ཡིན་པ་རེད། སྨན་པ་དང་པོ་ཡིན་གྱི་རེད། ཕལ་ཆེར་འོ་དེ་གཅིག་བཤད་ཡོད་རེད། དེ་ནས་བོད་མདོར་བསྡུ་བ་ཡིན་ན་བོད་དུ་གསོ་བ་རིག་པའི་བསྟན་པ་དར་བ་རེད་ལབ་རེད། ད་དེ་རིང་ག་རེ་འགྲོ་ཟེར་ལབ་པ་ཡིན་ན། ད་གསར་པ་འགྲོ་ཡོད་རེད། ད་ཁ་སང་མུ་མཐུད་ནས་བརྩི་བ་ཡིན་ན་ཆ་དེ་རེད། ཆ་དེ་རིང་བརྩི་བ་ཡིན་ན་དང་པོ་དེ་ཆགས་འགྲོ་གི་རེད། ཁ་སང་མུ་མཐུད་ནས་བརྩི་བ་ཡིན་ན་ཆ་པ་དེ་ཆགས་འགྲོ་གི་རེད། སྟག་རི་གཉན་གཟིགས་ཟེར་ཏེ། སྟག་རི་གཉན་གཟིགས་ཟེར་ཏེ། ག་ས་ཏ་བཏགས་སྟ། ག་སྟག་ག་ས། ར་གི་གུ་རི། གའོ་གཉའ་ན་གཉན། གའོ་ཟ་གི་གུ་གི་གཟི། ག་གཟིགས། ད་ཉན་ཨ། དང་པོ་འདི་ན་འདི་བྲིས་ཤོག་ན་ཡོད་པ་ཡག་པོ་ཉན་ཨ། ཀློག་དེབ་ཤོག་གྲངས་38ནས་འགོ་བཙུགས་རེད་དེ་རིང་། སྟག་རི་གཉན་གཟིགས་དེ་ཐོག་མ་འཁྲུངས་ཡོང་པའི་སྐབས་ལ། ཆུང་དུས་སྐབས་ལ་དམུས་ལོང་རེད་ཟེར་ལ། དམུས་ལོང་ཟེར་དུས་སྒང་ལ་མིག་ཡོད་མ་རེད་ཟེར་ལ། དམུས་ལོང་རེད་ཟེར་ལབ་རེད། བྱས་ཙང་སྨན་པ་གཅིག་གིས་ཁོར་སྨན་བཅོས་བྱས་ནས་ག་ས་མིང་ལ་ཡང་སྟག་རི་གཉན་གཟིགས་ཞུ་གི་མ་རེད་ཟེར་ལབ་རེད། ཁོ་རང་གི་མིང་ལ་ཀོན་པ་ཏྲ་ཟེར། དོ་ཀ་ན་རོ་ཀོ་ན་ཀོན་པ། བོ་ཀ་ར་ཏྲ་ཏྲ། ཀོན་པ་ཏྲ་ལབ་ཀྱི་རེད་ཟེར་ལབ་རེད། སྟག་རི་གཉན་གཟིགས་ཆུང་དུས་སྐབས་ལ་དམུས་ལོང་བྱས། ཞར་བ་བྱས། མིག་མཐོང་ཡ་མེད་པ་བྱས། ཁོ་རང་གི་མིང་སྟག་རི་གཉན་གཟིགས་མེད་པ་བྱས། ཁོ་རང་གི་མིང་ལ་ག་རེ། མཚན་ལ་ག་རེ་ཞུ་ཟེར་ལབ་པ་ཡིན་ན་ཀོན་པ་ཏྲ། དོ་ཀ་ན་རོ་ཀོ་ན་ཀོན་པ། བོ་ཀ་ར་ཏྲ་ཏྲ་ཞུ་གི་ཡོད་རེད་ཟེར་ལབ་རེད། ད་སྨན་པ་གཅིག་གིས་སྨན་བཅོས་བྱས་ནས་ཁོ་རང་གི་མིག་གསོས་ཡོང་ནས་དང་པོ་ག་རེ་གཟིགས་པ་ཟེར་ན། ད་ག་ས་འདི། མིག་ལོང་བ་གསོའི་སྐབས་ལ། སྟག་མོ་རི། སྟག་མོ་རི་རི་གཅིག་མིང་རེད། སྟག་མོ་རི། སྟག་མོ་རི་ཟེར་རི་དེ་རི་གཅིག་གི་མིང་རེད། སྟག་མོ་རི་ལ་ཁོ་རང་གི་མིག་གསོ་བ་དང་མིག་འདི་འདྲའི་མཐོང་ཡག་ཆགས་པ་དང་། སྟག་མོ་རི་ཟེར་རི་གི་མིང་རེད། རི་གཅིག་གི་མིང་རེད། སྟག་མོ་རི་ཟེར་དེ་རི་དེ་སྒང་ལ་རི་དྭགས་གཉན། གཉན་ཟེར་རི་དྭགས་གཅིག་མིང་རེད། ཆུང་ཆུང་སྒང་བྱང་ཡོད་རེད། གོ་ཉ་ན་གཉན། རི་དྭགས་གཅིག་གི་མིང་ཡིན་པ། གཙོད་དང་གཉན་བྱ་ཤ་བ་དང་དགོ་མང་པོ་ཡོད་པ། འོ་བྱས་ཙང་སྟག་མོ་རིའི་སྒང་ལ་ཁོ་རང་གི་མིག་གསོ་བ་དང་མིག་མཐོང་ཡག་ཆགས་པ་དང་མིག་དྭངས་པ་དང་ག་རེ་བྱས་ཟེར་ལབ་པ་ཡིན་ན། སྟག་མོ་རིའི་སྒང་ལ་རི་དྭགས་གཉན་ཅིག་འགྲོ་བ་མཐོང་བ་རེད་ཟེར་ལ། དེ་ནས་བཟུང་ནས་ཁོ་རང་གི་མིང་ལ་སྟག་རི་གཉན་ཟེར་བཏགས་བཏགས་འདུག་བ། ཁོ་རང་གི་མིག་ལོང་བ་བྱས། མིག་ལོང་བ་བྱས་ནས་མིག་གསོས་ནས་སྨན་བཅོས་བྱས་ནས་མིག་གསོས་ནས། དང་པོ་མིག་དྭངས་པ་མཐོང་བ་ཆགས་པའི་སྐབས་ལ། སྟག་མོ་རི་ཟེར་ན་རི་གཅིག་གི་མིང་བྱས། སྟག་མོ་རི་ལ་རི་དྭགས་གཉན་འགྲོ་བ། རི་དྭགས་གཉན་ཅིག་འགྲོ་བ་མཐོང་བ་ལ་བརྟེན་ནས་ཁོ་རང་གི་དེ་ནས་བཟུང་ནས་ཁོ་རང་གི་མིང་ལ་སྟག་རི་གཉན་གཟིགས། སྟག་རི་གཉན་གཟིགས། སྟག་རི་ཟེར་དུས་ང་རང་རི་དྭགས་ག་འདི་ཡིན་པ། ག་ས་འདི་སྟག་མོ་རིའི་མིང་དེ་ཡིན་པ། བྱས་ཙང་སྟག་མོ་རིའི་སྒང་ལ་ག་རེ་མཐོང་། ཁོ་རང་མིག་གསལ་པོ་མཐོང་ཡག་ཆགས་པ་དང་རི་དྭགས་གཉན་ཅིག་འགྲོ་བ་མཐོང་ནས་ཁོ་རང་གི་མཚན་ལ། བྱས་ཙང་ཀོན་པ་ཏྲ་མ་ལབ་པ་བྱས་ནས་ཁོ་རང་གི་མཚན་ལ་སྟག་རི་གཉན་གཟིགས་ཐོགས་པ་རེད་ཟེར། འོ་དེ་སྟག་རི་གཉན་གཟིགས། དེ་རིང་སྟག་རི་གཉན་གཟིགས་རེད་ད། སྟག་རི་གཉན་མཚན་ཐོགས་སྟངས་ལབ་ཡིན་ད། མཚན་ཐོགས་སྟངས་ལབ་ཡོད་ད། འདི་ནང་ཐང་ག་ས་ཁང་སོ་ནོར་དེ་ནང་ལ་ཡོད་མ་རེད། ཕར་ཀློག་དེབ་ནང་ལ་ཡོད་རེད། འོ་སྟག་རི་གཉན་གཟིགས་བྱས། ད་སྟག་རི་གཉན་གཟིགས་སྐབས་ལ་སུ་བྱུང་བ་ཟེར་ན། སྟག་རི་གཉན་གཟིགས་ཀྱི་བློན་པོ་སུ་རེད་ཟེར་ལབ་པ་ཡིན། སྟག་རི་གཉན་གཟིགས་ཀྱི་བློན་པོ་དེ་ཁྲི་ངོར་སྣང་བཙན་མོ། ཁྲི་ངོར་སྣང་བཙན། ཁ་ར་ཏྲ་ཁྲ་གུ་ཁྲི། ང་ན་རོ་ངོ་རོ་ངོར། ས་ན་བཏགས་སྣ་ང་སྣང་། བོ་ཙ་ན་བཙན། ཁུ་ནོ་ང་ཁྲི་ངོར་སྣང་བཙན་གྱི་བུ་ཟེར་ལབ་རེད། ཨོ་ཁྲི་ངོར་སྣང་བཙན་གྱི་བུ་བྱུང་བ་རེད་ལ། ཁུ་སྣང་བཙན་མོ་བཙན་གྱི་བུ་བྱུང་བ་རེད་ལ། ཁྲི་ངོར་སྣང་བཙན་མོ། བྱས་ཙང་ཁྲི་ངོར་སྣང་བཙན་དེ་ག་རེ་ཟེར་ལབ་མཛངས་པའི་མི་བདུན་གྱི་ནང་ནས་གསུམ་པ་དེ་རེད་ལ། ཁྲི་ངོར་སྣང་བཙན། ཁུ་ངོར་སྣང་བཙན་པོ་དེ་ཁྲི་ངོར་སྣང་བཙན་པོ་དེ་ག་རེ་རེད་ཟེར་ན་མཛངས་པའི་མི་བདུན་གྱི་ནང་ནས་གསུམ་པ་རེད་ཟེར་ལབ་རེད། ད་མཛངས་པའི་མི་བདུན་ཁ་སང་ག་གཉིས་ཁ་སང་ཕྱིན་ཚར་ཡོད། དེ་རིང་མཛངས་པའི་མི་བདུན་གྱི་གསུམ་པ་དེ་རེད་ད། གསུམ་པ་ཟེར་ཁྲི་ངོར་སྣང་བཙན་མོ། ཁྲི་ངོར་སྣང་བཙན་མོ། བཙན་མོ་གི་ཁྲི་ངོར་སྣང་བཙན་མོ་བུ། ཁྲི་ངོར་སྣང་བཙན་མོ་བུ་རེད་ཟེར་ལབ་རེད། འོ་ན་ཁྲི་ངོར་སྣང་བཙན་མོ་བུ་དེ་སུ་ནི་སྟག་རི་གཉན་གཟིགས་ཀྱི་བློན་པོ་བྱས། མཛངས་པའི་མི་བདུན་གྱི་ནང་ནས། མཛངས་པའི་མི་བདུན་ནས་གསུམ་པ་བྱས། ཁོ་རང་གིས་མཛངས་པའི་ལས་ག་རེ་བྱས་ཡོད། གཟེངས་སུ་ཐོན་པའི་ལས་ཀ་ག་རེ་བྱས་ཡོད། མཛངས་པའི་ལས་ཀ་གཟེངས་སུ་ཐོན་པའི་ལས་ཀ་ལས་ཀ་དཔེ་ཡག་པོ་ག་རེ་བྱས་སོང་ལབ་པ་ཡིན་ན་འདི་ལྟར། འབྲུ་སོགས་འཇལ་བྱེད་ཀྱི་བྲེ་དང་ཟེར། འོ་འབྲུ། འབྲུ་ཚད་རྒྱག་ཡ། འཇལ་བྱེད་ཟེར་ན་ཚད་རྒྱག་ཡ། འབྲུ་ཚད་རྒྱག་ཡ་གི་ཆེད་བྲེ་ཟེར་ཡ་དེ་བཟོ་བ་རེད་ལབ་རེད། བྲེ་ཟེར་ཡ་དེ་ག་རེ་ཟེར་ལབ་པ་ཡིན་ན་ང་ཚོ་མ་སྣོད་ཅིག་སྣོད་ཆས་ཤིག་རེད། སྣོད་ཆས་ཤིག་སྣོད་ཆས་ཡིན་པ་གང་སྣོད་ཆས་དེ་ག་རེ་བེད་སྤྱོད་ཟེར་ལབ་པ་ཡིན་ན་སྣོད་ཆས་དེ་འབྲུ་ལ་སོགས་པ་ཚད་རྒྱག་ཡ་གི་ཆེད་དུ་ཚད་རྒྱག་ཡ་ཆེད་དུ་བེད་སྤྱོད་བྱེད་ཀྱི་ཡོད་རེད། འོ་དེ་བྲེ་ཟེར་ན་སྣོད་ཆས་ཅིག་ཡིན་པ་ཅིག་ཤིང་གིས་བཟོ་བ་དེ་མང་ཆེ་ཤིང་གིས་བཟོ་ཡོད་རེད། ཤིང་གིས་བཟོ་བ་གང་ཞིག་ད་ལྟ་ང་རང་ཚོ་གི་འདྲ་པར་དེ་ནི་ཡོད་བཟོ་ལྟ་བ་འདི་འདྲ་བ་དེ་འདྲ་རེད། འོ་དེ་འདྲ་ཡིན་པ་གང་ཞིག་ལ་ཤིང་གིས་བཟོ་བཞག་མཁན་ཅིག་ག་རེ་བེད་སྤྱོད་བྱེད་དགོས། འབྲུ། འབྲུ་ཚད་རྒྱག་ཡ་གི་ཆེད་དུ་བེད་སྤྱོད། འབྲུ་སོགས་འདུག་བ། འབྲུ་ལ་སོགས་པ་འཇལ་བྱེད་ཟེར་ན་ཚད་རྒྱག་ཡ། ཨའོ་འཇལ་ལ་འཇལ། བ་ཡི་ད་ཆ་འགྲེང་བུ་ཆེ་འཇལ། ཚད་རྒྱག་ཡ་གི་ཆེད་དུ་བྲེ་ཟེར་ཡ་དེ་བཟོ་བ་རེད་ལབ་ཅིག་འདྲ། འབྲུ་ལ་སོགས་པ་ཚད་རྒྱག་ཡ་གི་ཆེད་དུ། ཁྲི་ངོར་སྣང་བཙན་མོ་བུ་གིས་ག་རེ་བཟོ་ལབ་པ་ཡིན་ན་བཙན་མོ་བུ་གིས་ག་རེ་བཟོ་སོང་ལབ་པ་ཡིན་ན་བྲེ། བྲེ། བ་ར་ཏྲ་གྲ་འགྲེང་བུ་བྲེ། མེ་སྦྱོར་གཙང་མ་16་ནང་ཡོད་པ། བྲེ་སྲང་སོགས་ལ་གཡོ་སྒྱུ་མེད་པ། བྲེ་དང་སྲང་ཟེར་ཁྱེད་རང་ཚོ་རྒན་ལགས་བསླབ་ཡོད་རེད། བྲེ་ཟེར་ན་ཚད་རྒྱག་ཡ་གཅིག་རེད། བྱས་ཙང་ཁྲི་ངོར་སྣང་བཙན་མོ་གི་སྐབས་ལ་ག་རེ་བཟོ་ལབ་པ་ཡིན་ན་འབྲུ་ལ་སོགས་པ་ཚད་རྒྱག་ཡ་གི་ཆེད་དུ་བྲེ་བཟོ་ཡོད་རེད་ལབ་རེད། མར་ལ་སོགས་པ། མར་ལ་སོགས་པ་འཇལ་བྱེད། ཡང་མར་ལ་སོགས་པ་ཚད་རྒྱག་ཡ་གི་ཆེད་དུ་སྲང་། སྲང་ཟེར་ད་ལྟ་ང་ཚོ་བོད་པ་ལ་ཉག་ག་ཟེར་གི་རེད་བ། དེང་སང་ད་ང་ཚོ་འདི་ཚད་རྒྱག་ཚོང་ཁང་དུ་ཚད་རྒྱག་ཡོང་དོ། འོ་དེ་རེད། ཚད་རྒྱག་དེ་འདྲ་ཡོང་དོ། སྲང་དེ་ང་ཚོ་ཚོང་ཁང་ག་རེ་ཉོ་བ་ཡིན་ན་ཅ་ལག་དཀར་ས་ཅིག་ཡོང་དོ། འོ་དེ་ལ་ང་ཚོ་མ་སོང་ན་བོད་སྐད་ལ་སྲང་ལ་སྲང་། དཔེར་ན་ཉག་ག་ལབ་གི་རེད། སྲང་ལབ་གི་རེད། འོ་དེ་མར་ལ་སོགས་འཇལ་བྱེད། མར་སོགས་ལྗིད་ཁོག་བཀྱག་ཡ་གི་ཆེད་དུ་དེང་སང་ཚོང་ཁང་ཚང་མ་ཚད་རྒྱག་ང་མ་སོང་ན་ལྗིད་ཁོག་བཀྱག་ཡ་དེ་འདུག་འོ་དེ་ང་ཚོ་བོད་གངས་ཅན་ལྗོངས་ལ་སྔོན་མ་ཚད་མར་ལ་སོགས་པ་ཚད་རྒྱག་ཡ་གི་ཆེད་དུ་བཟོ་ཡ་དེ་ལ་སྲང་ཟེར། སྲང་ཚད་རྒྱག་སྲང་། སྲང་བཅོས་སོ་དེ་བཟོ་བ་རེད་ལབ་རེད། དངོས་པོ་བརྗེ་ལེན་གྱི་ཚོང་དེ་ནི་དར་འདུག་དངོས་པོ་བརྗེ་ལེན། སྔོན་མ་བོད་གངས་ཅན་ལྗོངས་ལ་ཡིན་པ་རྒྱ་གར་ག་པ་ཡིན་པ་ཡིན་ན་དངུལ་ཡོད་མ་རེད་བ། དངུལ་མེད་དུས་ག་ལ་རྒྱལ་ཁབ་གཉིས་ཡིན་ན་ར་ག་ས་རྒྱལ་ཁབ་གཉིས་ཚོང་རྒྱབ་པའི་སྐབས་ལ་མདོར་དུ་ཚོང་རྒྱབ་པའི་སྐབས་དངོས་པོ་བརྗེ་ལེན་བྱེད་ཀྱི་ཡོད་ར། ཁྱེད་རང་ཨིན་ཇི་སྐད་ལ་བར་ཊར་སིས་ཊམ་ཟེར་དེ་རེད། དངོས་པོ་བརྗེ་ལེན། དཔེར་ན་འབྲོག་པ་གི་ཕར་ལ་ཞིང་པ་ལ། འབྲོག་པ་གི་ཞིང་པ་ལ་ཆེད་དུ་ཆུ་ར་དང་མར་སྤྲད་ནས་ཞིང་པས་འབྲོག་པ་ལ་ག་རེ་སྤྲད་ཀྱི་ཡོད་རེད། འབྲུ་དང་ནས་ལ་སོགས་པ་དེ་འདྲ་སྤྲད་ཀྱི་ཡོད་རེད། འོ་དེ་མིན་པ་དེ་ང་ཚོ་བོད་ནང་ཁུལ་རེད། འོ་དེ་མིན་པ་ཅིག་དཔེར་ན་བོད་ནས་རྒྱ་གར་ནང་ལ་ཕྱིན་པ་ཡིན་ན་རྒྱ་གར་ནང་ལ་ཕར་ལ་འགྲོ་བའི་སྐབས་ལ་འབྲུ་དང་དེ་བོད་ཀྱི་ཐོན་ཁུངས་སུ་ཕར་སྤྲད། རྒྱ་གར་ནས་ཡོད་པའི་གི་རས་ཆས་ལ་སོགས་ཚུར་ལེན་ཡོང་བ་དེ་འོ་དེ་དངོས་པོ་བརྗེ་ལེན་བྱས་དེ་ག་ས་བར་ཊར་སིས་ཊམ་ཟེར་གི་ཡོད་རེད། འོ་དེ་དངོས་པོ་བརྗེ་ལེན་གྱི་ཚོང་དེ་ཡང་ཁྲི་ངོར་སྣང་བཙན་མོ་སྐབས་ནས་དར་བ་རེད་ལབ། འོ་ཧ་གོ་སོང་མ་སོང་། བྱས་ཙང་ཁྲི་སྟག་རི་གཉན་གཟིགས་སྐབས་ལ་ག་རེ་བྱུང་། སྟག་རི་གཉན་གཟིགས་ཟེར་མིང་ཐོགས་སྟངས་དེ་ཤེས། སྟག་རི་གཉན་གཟིགས་ཀྱི་བློན་པོ་སུ་རེད་ཟེར་ན་ཁྲི་ངོར་སྣང་བཙན་མོ་བུ་རེད་ལབ་རེད། ཁྲི་ངོར་སྣང་བཙན་མོ་བུ་དེ་མཛངས་པའི་མི་བདུན་གྱི་ནང་ནས་གསུམ་པ་རེད་ལབ་རེད། མཛངས་པའི་མི་བདུན་གྱི་ནང་ནས་མཛངས་པའི་ལས་ཀ་ག་རེ་བྱས་ཟེར་ལབ་པ་ཡིན་ན་འབྲུ་དང་འབྲུ་ཚད་རྒྱག་ཡ་གི་ཆེད་དུ་བྲེ་བཟོས་ཡོད་རེད་ལབ་རེད། སྲང་རྒྱག་སྲང་མ་དང་མར་ལ་སོགས་པ་ཚད་རྒྱག་ཡ་ཆེད་དུ། འཇལ་བ་ཟེར་ན་ཚད་རྒྱག་ཡ་ཆེད་དུ་འཇལ་ཆེད་དུ་དགོངས་དག་སྲང་བཟོས་ཡོད་རེད་ལབ་རེད། བྱས་ཙང་དངོས་པོ་བརྗེ་ལེན་གྱི་ཚོང་དེ་འོ་དེ་ནི་ག་ས་ཁྲི་ངོར་སྣང་བཙན་མོ་དུས་ནས་དར་བ་རེད་ལབ་རེད། འོ་སྟག་རི་གཉན་གཟིགས་སྐབས་ནས་ཁོ་རང་གི་བློན་པོ་ད་ག་ས་བློན་པོ་ཁྲི་ངོར་སྣང་བཙན་མོ་གི་རིག་པ་དང་དེ་འདྲ་བཟོ་བ་དེ་མདོར་ན་སྟག་རི་གཉན་གཟིགས་སྐབས་ལ་དངོས་པོ་བརྗེ་ལེན་གྱི་ཚོང་དེ་སྟག་རི་གཉན་གཟིགས་སྐབས་ལ་ད་སུས་བཟོ་བ་རེད་ཟེར་ན་རིག་པ་བཏང་ནས་བྱེད་མཁན་དེ་ཁོ་རང་གི་བློན་པོ་ཁྲི་ངོར་སྣང་བཙན་མོ་རེད་ལབ། འོ་དེ་བར་དུ་གཅིག་ཕྱིན་པ་རེད། དེ་ནས་དེ་གཞུག་དེ་ལ། ཁ་སང་འདི་ནང་ལ་ག་ས་འདི་ནང་ལ་ཁྱེད་རང་ཚོ་འདི་དེ་གཞུག་དེ་ག་རེ་ཡོང་ཟེར་ལབ་པ་ནི་འདི་ཡོང་གི་རེད། གནམ་རི་སྲོང་བཙན། སྲོང་བཙན་སྒམ་པོ་གི་སྲས་གནམ་རི་སྲོང་བཙན། གནམ་རི་སྲོང་བཙན་སྐབས་ལ་ག་རེ་ཡོད་ཟེར་ན་གནམ་རི་སྲོང་བཙན་སྐབས་ལ་ག་རེ་གནང་ཟེར་ན་བྱང་གི་ཚ་དར་ཕུད། མ་དེ་ཅིག་ཡ་མཚན་ར། དཔེར་ན་ང་ཚོའི་ཚ་དེ་དཔེ་བྱང་ནས་ཡོང་དགོས་ཟེར། རྒྱ་བོད་ནས་བརྩི་བ་ཡིན་ན་བོད་ཀྱི་ས་ཆ་དེ་ས་ཆ་ཡི་བོད་ཀྱི་ས་ཆ་ག་བ་ཡིན་པ་ཡིན་ན་བྱང་ནས་ཚ་ལེན་ཟེར་གྱི་འདུག་ཕྱོགས་བཞི་ཡོད་པའི་ནང་ནས་བྱང་དེ་ནས་ཚ་ཡོང་གི་ཡོད་ས་རེད། བྱས་ཙང་གནམ་རི་སྲོང་བཙན་སྐབས་ལ་ད་དེ་གཞུག་ཏུ་གནམ་རི་སྲོང་བཙན་རེད། ད་གནམ་རི་སྲོང་བཙན། གནམ་རི་སྲོང་བཙན་སྐབས་ལ་ག་རེ་ཟེར། གནམ་རི་སྲོང་བཙན་སྐབས་ལ་ག་རེ་བྱུང་ཟེར་ལབ་པ་ཡིན་ན་བྱང་གི་ཚ་དར་ཕུད། བྱང་ནས་ཚ་ཡི་གཏེར་ཁ་བཏོན་པ་རེད་ཟེར་ལབ་པ་རེད། བྱང་ནས་ཚ་ཡི་གཏེར་ཁ་བཏོན་པ་དང་ཆབས་ཅིག་ཏུ་སྨན་དང་རིག་གནས་དར་རྒྱས་བྱུང་། སྨན་དང་རིག་གནས་དཔེ་སྨན་གྱི་ག་ས། གསོ་བ་རིག་པའི་གཞུང་དང་སྨན་གྱི་གཞུང་དང་སྨན་ལ་སོགས་པ་སྨན་ཟེར་ན་གསོ་བ་རིག་པ་ཡིན་པ། སྨན་གྱི་རུང་ལ་སོགས་པ། སྨན་གྱི་ག་ས་སྨན་རྩིས་ལ་སྨན་དང་རྩིས་ལ་སོགས་པ། སྨན་དང་རྩིས་ལ་སོགས་པ་རིག་གནས་མང་པོ་དར་བ་རེད། རྣམ་འགྲེལ་གསུང་ཐུང་ཐུང་ཞིག་མ་གཏོགས་མི་འདུག་བྱང་གི་གཏེར་ཁ་འདུག་བ། བྱང་གི་ཚ་གཏེར་ཕུ། བྱང་ནས་ཚ་གཏེར་ཁ་དེ་བྱང་ནས་ཚ་ཡི་གཏེར་ཁ་སྔོག་ཚ་ཡི་གཏེར་སྔོག་ནས་བེད་སྤྱོད་བྱེད། བེད་སྤྱོད་བྱེད་པ་ཆབས་ཅིག་ཏུ་མཉམ་དུ་ལ་སྨན་དང་རྩིས་མང་པོ་རིག་གནས་མང་པོ་བོད་ལ་དར་ཡོད་རེད་ལབ་རེད། འདི་བར་དུ་གནམ་རི་སྲོང་བཙན་གྱི་ལོ་རྒྱུས་དེ་བྱས། ད་དེ་གཞུག་དེ་ལ་ད་སྲོང་བཙན་སྒམ་པོ་སླེབས་དགོས། ད་སྲོང་བཙན་སྒམ་པོ། སྲོང་བཙན་སྒམ་པོ་རྣམ་སྤྲུལ་ཡོངས་གྲགས་ཡིན་པ། བོད་གངས་ཅན་ལྗོངས་ལ་ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་སྲོང་བཙན་སྒམ་པོ། ཁྲི་སྲོང་ལྡེའུ་བཙན། ཁྲི་རལ་པ་ཅན། ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་རྒྱལ་མེས་དབོན་རྣམ་གསུམ་དེ་སུའི་རྣམ་སྤྲུལ་རེད་ཟེར་ན་རིགས་གསུམ་མགོན་པོའི་རྣམ་སྤྲུལ་རེད། རིགས་གསུམ་མགོན་པོ་སུ་དང་སུ་ལ། སྤྱན་རས་གཟིགས། ཕྱག་ན་རྡོ་རྗེ། འཇམ་དཔལ་དབྱངས། སྤྱན་རས་གཟིགས་དང་ཕྱག་ན་རྡོ་རྗེ་འཇམ་དཔལ་དབྱངས་ཀྱི་སྤྲུལ་པ་ལ་བོད་གངས་ཅན་ལྗོངས་ལ་རིགས་གསུམ་མགོན་པོ་ཕེབས་ཡོད་རེད། རིགས་གསུམ་མགོན་པོའི་རྣམ་སྤྲུལ་ལ་ཆོས་རྒྱལ་མེས་དབོན་རྣམ་གསུམ་ཕེབས་ཡོད། ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར་སྤྱིར་བཏང་ང་ཚོ་བོད་ལ་རྒྱལ་རབས་རྒྱལ་པོ་ཞེ་པོ་ཞག་གཅིག་ཙམ་བྱུང་བ་རེད་དེ། ཡིན་ན་ཡང་ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར་དེ་ཡོངས་གྲགས་ཞེ་པོ་ཅིག་བོད་གངས་ཅན་ལྗོངས་ལ་ལྷག་པར་བཀའ་དྲིན་ཅན། ད་ལྟ་ང་རང་ཚོ་སྐུ་ཕྲེང་རིམ་བྱོན་ནང་ནས་སྐུ་ཕྲེང་13པ་13པ་དེ་14པ་ཆེན་པོ། ང་རང་ཚོ་སྤྱིར་བཏང་སྐུ་ཕྲེང་ཆེན་པོ་དཔེ་མི་སྲིད་ཀྱི་རྩ་ཆེན་པོ་བཀའ་དྲིན་ཆེན་པོ་རེད་དེ། དེའི་ནང་ནས་ཀྱང་ཧ་ཅང་བཀའ་དྲིན་ཆེ་བ་དེ་སྐུ་ཕྲེང་14པ་ཆེན་པོ་རེད་བ། བྱས་ཙང་ང་ཚོ་བོད་ལ་རྒྱལ་པོ་མང་པོ་བྱུང་ཡོད་རེད་དེ། རྒྱལ་པོ་མང་པོ་བྱུང་བའི་ནང་ནས་ཆོས་རྒྱལ་མེས་དབོན་རྣམ་གསུམ་དེ་དཔེ་མི་སྲིད་སྙན་གྲགས་ཅན། སྙན་གྲགས་ཅན་ཞེ་པོ་རེད། སྙན་གྲགས་ཅན། ས་ཉ་ད་ཉ་ན་སྙན། ཁ་ར་ཏ་གྲགས་ཀ་ཟེར། སྙན་གྲགས་དང་སྐད་གྲགས་ལ་ཁྱད་པར་ཡོད་རེད་ད། སྙན་གྲགས་ཟེར་དེ་ག་ས་ཡག་པ་ཁོ་ན་ལ་མ་གཏོགས་ཡོད་མ་རེད། སྐད་གྲགས་ཟེར་དེ་ཡག་ཉེས་གཉིས་ལ་ཡོད་རེད། སྐད་གྲགས་རྐུན་མ་སྐད་གྲགས་ཅན་འདུག་ལབ་འདུག་ཨ། མི་ག་ས་ཞིག་ཡོན་ཏན་གྱི་མི་མཁས་པ་དེ་ལ་ཡང་མི་མཁས་པ་སྐད་གྲགས་ཅན་ཟེར་གྱི་འདུག་སྐད་གྲགས་དེ་ཡག་སྡུག་གཉིས་ཆ་ལ་ཡོད་རེད། སྙན་གྲགས་ཟེར་ཡ་དེ་རྐུན་མ་སྙན་གྲགས་ཅན་ཟེར་གྱི་མི་འདུག་ཨ། རྐུན་མ་སྐད་གྲགས་ཅན་ཟེར། སྙན་གྲགས་ཟེར་དེ་ཡག་པ་ཁོ་ན་ལ་མ་གཏོགས་ཡོད་མ་རེད། བྱས་ཙང་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྙན་གྲགས་དེ་བོད་གངས་ཅན་ལྗོངས་ལ་ཁྱབ་བསྡད་ཡོད་རེད། ཇི་ལྟར་ན་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ད་ང་ཚོ་བོད་གངས་ཅན་ལྗོངས་ལ་ད་ལྟ་ང་རང་ཚོ་འདི་གི་ང་རང་ཚོ་སློབ་དེབ་འདི་གཞི་བཟུང་བྱས་དེ་སྲོང་བཙན་སྒམ་པོ་གི་ནི་མཛད་རྣམ་ཤེས་ཐུབ་ཡ་གང་ཡོད་མ་རེད། ཚར་ཡ་གང་ཡོད་མ་རེད། ད་ལྟ་ང་རང་ཚོ་གི་སློབ་ཚན་འདི་ལ་གཞི་བཞག་ནས་ག་རེ་སྲོང་བཙན་སྒམ་པོའི་སྐབས་ལ་ག་རེ་ཟེར། ཐུ་མི་སམ་བྷོ་ཊ། ཁོ་རང་གི་སློབ་དཔོན་ཐུ་མི་སམ་བྷོ་ཊ། ཐུ་མི་སམ་བྷོ་ཊ་རྒྱ་གར་དུ་མངགས་ཟེར། རྒྱ་གར་དུ་བཏང་བ་རེད་ལ། དྲང་པོ་དེ་རེད། ཐུ་མི་སམ་བྷོ་ཊ་རྒྱ་གར་དུ་མངགས། ག་རེ་ཆེད་དུ། ཡི་གེ་བཟོ་ཡག་གི་ཆེད་དུ། ཐུ་མི་སམ་བྷོ་ཊ་རྒྱ་གར་དུ་མངགས། རྒྱ་གར་དུ་མངགས་ནས་ག་རེ་བྱས་པ་རེད། སྲོང་བཙན་སྒམ་པོའི་སྐབས་ལ་ད་ལྟའི་བོད་ཡིག་འདི་གསར་གཏོད་བྱས། ད་ལྟ་བོད་ཡིག་ང་རང་ཚོ་མདུན་ལ་ཡོད་མཁན། ང་རང་ཚོ་མདུན་ལ་ཡོད་མཁན་བྱང་ཆུབ་དབྱངས་བཞི་དང་གསལ་བྱེད་30་ལ་གྲུབ་བསྡད་མཁན་གྱི་བོད་གངས་ཅན་ལྗོངས་སྐད་ཡིག་དེ་ཡི་གེ་དེ་གསར་གཏོད་བྱས། ཡིག་གཟུགས་དེ་གསར་གཏོད་བྱས་པ་རེད་ཟེར། སྐད་དང་མཐུན་ནས་ཡི་གེ་དེ་གསར་གཏོད་བྱས་པ་རེད། དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད་བ། དེང་སང་ང་རང་ཚོ་གི་བོད་ཀྱི་སྐད་ཡིག་དེ་སྐྱབས་མགོན་རིན་པོ་ཆེ་ཐམས་ཅད་མཁྱེན་པ་གིས་བོད་ཀྱི་སྐད་ཡིག་དེ་ནང་པ་སངས་རྒྱས་པའི་ཆོས་ཡང་དག་པ་ཅིག་སྦྱང་དགོས་བྱུང་སོང་ན་བོད་ཀྱི་སྐད་ཡིག་ནང་བཞིན་ག་བ་ལ་མི་འདུག་གསུང་གི་འདུག་བ། ཞིབ་ཚགས་པོ་ག་བ་ལ་མི་འདུག་གསུང་གི་འདུག་སཾ་སྐྲྀཏ་ཕུད་པའི་སྐད་གང་ཆེ། སཾ་སྐྲྀཏ་ནི་དེང་སང་ད་ཉམས་ནས་ཡོད་མ་རེད་བ། མིང་ཙམ་མ་གཏོགས་ཡོད་མ་རེད་བ། བྱས་ཙང་བོད་ནང་པ་སངས་རྒྱས་པའི་གཞུང་སྦྱང་དགོས་བྱུང་སོང་ན། བོད་གངས་ཅན་ལྗོངས་ཀྱི་སྐད་ཡིག་ལ་ལྷག་པ་ཅི་ཡང་མི་འདུག་སྐྱབས་མགོན་དཔེ་མི་སྲིད་ཀྱི་བསྟོད་བསྔགས་བཏང་གནང་གི་འདུག་བ། འོ་བྱས་ཙང་དེ་ལྟ་བུ་ད་ལྟ་ང་རང་ཚོ་ལག་ལ་ཡོད་པའི་བོད་ཡིག་དེ་གསར་གཏོད་མཛད་པ་རེད་ལབ་རེད། བྱས་ཙང་ད་སྐབས་དེ་དུས་ཀྱང་ཐུ་མི་སམ་བྷོ་ཊས་བརྡ་སྤྲོད་པའི་བསྟན་བཅོས་བརྒྱད་བརྩམས་སོ། ད་ལྟ་ང་རང་ཚོ་མིང་རག་པ་དེ་མིང་ཡོད་པ་ཚོ་སུམ་ཅུ་པ་རྟགས་འཇུག་གཉིས། སུམ་རྟགས་གཉིས་མ་གཏོགས་ཡོད་མ་རེད། སུམ་ཅུ་པ་རྟགས་འཇུག་གཉིས་ཡོད་མ་རེད། གཉིས་མ་གཏོགས་ཡོད་མ་རེད། སྲོང་བཙན་སྒམ་པོའི་སྐབས་ལ་ཐུ་མི་སམ་བྷོ་ཊ་གིས་རྒྱ་གར་ལ་བཏང་། རྒྱ་གར་བཏང་ནས་བོད་ཀྱི་སྐད་དང་མཐུན་པའི་ཡི་གེ་བཟོས། ཡི་གེ་གསར་གཏོད་མཛད་ནས་ག་རེ་ཟེར་ན། བརྡ་སྤྲོད་པའི་བསྟན་བཅོས་བརྒྱད་བརྩམས་པ་རེད་ཟེར་ན། བརྡ་སྤྲོད་པའི་བསྟན་བཅོས་བརྒྱད་བརྩམས་ཡོད་པ་ཡིན་ན་ད་ལྟ་མི་འདུག་ལབ་ན། གླང་དར་མའི་བསྟན་པ་བསྣུབས་པའི་ཆེད་ལ་བསྟན་བཅོས་དྲུག་དེ་ཉམས་ཕྱིན་པ་རེད་ལབ་རེད། དེ་ལྟར་བསྟན་བཅོས་གཉིས་ཡོད་རེད་ལབ་རེད། སུམ་ཅུ་པ་རྟགས་འཇུག་གཉིས་ཡོད་རེད་ལབ། དེ་གཅིག་བྱས་བརྡ་སྤྲོད་པའི་བསྟན་བཅོས་བརྒྱད་བྱུང་། རྒྱ་གར་དང་རྒྱ་ནག་ནས་དོ། རྒྱ་གར་དང་རྒྱ་ནག་ཁ་ཆེའི་ཡུལ་ནས་སློབ་དཔོན་མང་པོ་གདན་དྲངས་འདུག་ཨ། སྲོང་བཙན་སྒམ་པོའི་སྐབས་ལ་རྒྱ་གར་དང་གཅིག་བྱས། རྒྱ་ནག་དང་གཉིས་བྱས། ཁ་ཆེ། ཁ་ཆེ་ནི་ཀ་ཤི་མིར་སི་རི་ན་གར། དེང་སང་ཁ་ཆེ་ཡུལ་དུ་ཀ་ཤི་མིར་ངོས་འཛིན། སྔས་མ་ཀ་ཤི་མིར་མང་ཆེ་ནང་པ་རེད་འདུག་ཨོ་ཁ་ཆེ་ཟེར་ན་ཀ་ཤི་མིར་རེད། ཀ་ཤི་མིར། སི་རི་ན་གར་བ། སི་རི་ན་གར། ཤི་རི་ན་གར་ཡོད། སི་རི་ན་གར་ཡོད་དེ། ཁ་ཆེ་ཡུལ་ནས་སློབ་དཔོན་དང་སློབ་དཔོན་མང་པོ་གདན་དྲངས་པ་རེད་ཟེར་མགོ་མ་སོ་མི་འདུག་ཐུ་མི་སམ་བྷོ་ཊས་ཐུ་མིས་མདོ་རྒྱུད་21་རྒྱ་གར་བོད་སྐད་དུ་བསྒྱུར། ད་འདི་ཡོད་རེད། མདོ་21་དེ་ག་བ་ཡོད་ཟེར་ལབ་ན་ཁྱེད་རང་ཚོ་ཤོག་གྲངས་40་ལ་ཡོད་རེད། ཀློག་མཁན་ཡིན་པ་མདོ་རྒྱུད་21་གི་མིང་དེ་ཤོག་གྲངས་41། 40་ཐམ་པ་ལ་ཡོད་རེད། 40་ཐམ་པ། དེ་ནས་འགོ་བཙུགས་ནས་ཁ་སང་2339་ནས་འགོ་བཙུགས་ནས་ཕར་མདོར་བསྡུ་བ་ནི་40་ནས་ཕ་གི་40་གི་ཕ་གི་སྒང་དེ་ནས་ཡོད་རེད། མདོ་རྒྱུད་21་ཟེར། མདོ་རྒྱུད་21་རྒྱ་གར་སྐད་ནས་བོད་སྐད་ལ་བསྒྱུར། ཐུ་མི་སམ་བྷོ་ཊས་མདོ་རྒྱུད་21་རྒྱ་གར་སྐད་ནས་བོད་སྐད་ལ་བསྒྱུར་བ་རེད་ལབ། མདོ་རྒྱུད་21་བཤེས་གཉེན་དྲུག་ཡོད་པ་ཡིན་ན་ཤོག་གྲངས་40་གི་སྒང་དེ་ནས་ཏག་ཏག་ཡོད་རེད། འོ་དེ་ཁྱེད་རང་ཚོས་ཀློག་མདོ་རྒྱུད་21་གི་མཚན་ཧ་གོ་དགོས་ཡོད་པ་ཡིན་ན། མདོ་རྒྱུད་21་རྒྱ་གར་ཐུ་མི་སྲོང་བཙན་སྒམ་པོའི་སྐབས་ལ་ཐུ་མི་སམ་བྷོ་ཊས་མདོ་རྒྱུད་21་དཔེ་ཆ་21། མདོ་དང་གཉིས་སྔགས་གཉིས་པོ་ནི་མདོ་རྒྱུད་མདོ་ཡི་གི་ཕྱོགས་དེ་མདོ་རྒྱུད་ཉིད་ཙམ་རྒྱ་གར་སྐད་ནས་བོད་སྐད་ལ་བསྒྱུར་བ་རེད་ལབ་རེད། གཅིག་བྱས་ཨ། འོ་ན་ད་ཐུ་མི་སམ་བྷོ་ཊ། མཛངས་པའི་མི་བདུན་གྱི་ནང་ནས་ལྔ་པ་དེ་རེད། མཛངས་པའི་མི་བདུན་གྱི་ནང་ནས་བཞི་པ་དེ་རེད་ལབ་རེད། ཐུ་མི་སམ་བྷོ་ཊ་མཛངས་པའི་མི་བདུན་གྱི་ནང་ནས་བཞི་པ་དེ་ཐུ་མི་སམ་བྷོ་ཊ་རེད་ལབ་རེད། ག་རེ། མཛངས་པའི་མི་བདུན་གྱི་ནང་ནས་བཞི་པ་དེ་སུ་ལབ། ཐུ་མི་སམ་བྷོ་ཊ་རེད་ལབ་རེད། ཐུ་མི་སམ་བྷོ་ཊ་གིས་ག་རེ་བྱས་སོང་ལབ་པ་ཡིན་ན། ཐུ་མི་སམ་བྷོ་ཊ་གིས་ངོ་ན་མཛངས་པའི་ལས་ཀ་ད་དེ་ད་བཤད་མི་དགོས་རེད་བ། ཐུ་མི་མཛངས་པའི་མི་བདུན་གྱི་ནང་ནས་བཞི་པ་ཐུ་མི་སམ་བྷོ་ཊ་ཡིན་པ་ཡིན་ན། ཐུ་མི་སམ་བྷོ་ཊས་མཛངས་པའི་ལས་ཀ་ག་རེ་ཟེར་བ་ཞིག་རོ། རང་གི་སྐད་ཀྱི་སྟེང་ནས། རང་གི་སྐད་ཀྱི་སྟེང་ནས། བོད་རང་གི་སྐད་ཀྱི་སྟེང་ནས་ཡི་གེ་བྲིས་པའི་སྲོལ་གསར་གཏོད་མཛད་འདུག་བོད་རང་གི་སྐད་ཀྱི་སྟེང་ནས་ཡི་གེ་འབྲི་བའི་སྲོལ་གསར་གཏོད་མཛད། དེ་མཛངས་པའི་ལས་ཀ་དཔེ་མི་སྲིད་ཞེ་པོ་རེད་བ། བྱས་ཙང་ཐུ་མི་སམ་བྷོ་ཊ་རང་གི་བོད་རང་གི་སྐད་ཀྱི་སྟེང་ནས་ཡི་གེ་འབྲི་ཡག་གི་ལུགས་སྲོལ་དེ་གསར་གཏོད་མཛད་པ་རེད་ལབ་རེད། འོ་དེ་མཛངས་པའི་མི་བདུན་གྱི་ནང་ནས་མཛངས་པའི་མི་བདུན་གྱི་ནང་བཞི་པ་དེ་རེད། ད་དེ་མཛངས་པའི་མི་སུ་འདི་སྐབས་ལ། སྟག་རི་གཉན་གཟིགས་སྐབས་ལ་གཅིག་བྱུང་སོང་ཨ། སྲོང་བཙན་སྒམ་པོ་སྐབས་ལ་གཉིས་ཡོང་གི་ཡོད་རེད་ད། སྲོང་བཙན་གྱི་གཅིག་དེ་ག་རེ་ད་བཞི་པ་དེ་ཐུ་མི་སམ་བྷོ་ཊ་བྱས། ཐུ་མི་སམ་བྷོ་ཊས་མཛངས་པའི་ལས་ཀ་ག་རེ་བྱས། རང་གི་སྐད་ཀྱི་སྟེང་ནས་ཡི་གེ་བྲིས་པའི་སྲོལ་གསར་གཏོད་མཛད། ད་འདི་ན་ཐུ་མི་སམ་བྷོ་ཊའི་སྐབས་ལ་མཛངས་པའི་མི་བདུན་གྱི་ནང་ནས་གཉིས་པ་དེ་སུ་ཟེར་ལབ་པ་ཡིན་ན། ཁྲི་ངོར་སྣང་རྩེ་མོ། ཁྲི་ངོར་སྣང་རྩེ་མོ། ཁྲི་ངོར་སྣང་། ཁྲི་བཟང་མ། ཁྲི་བཟང་ཡང་དོན། གདོང་གདོང་དང་དགོངས་དག་ཁྲི་བཟང་ཡང་དོན། ཁ་ར་ཏ་ཁྲ་གུ་ཁྲི། བོ་ཟ་ང་བཟང་། ཡ་ང་ཡང་། ས་ཏ་བཏགས་སྟ། ན་རོ་སྟོ་ན། ཁྲི་བཟང་། ཁྲི་ཡང་བཟང་། ཁྲི་བཟང་ཡང་དོན་གཉགས་ཀྱི་བུ། ཁྲི་བཟང་ཡང་དོན། ཁྲི་བཟང་ཡང་དོན་གཉགས་ཀྱི་བུ། ཁྲི་བཟང་ཡང་དོན་གཉགས་ཀྱི་བུ། མཛངས་པའི་མི་བདུན་གྱི་ནང་ནས་ལྔ་པ་དེ་རེད། ཐུ་མི་སྲོང་བཙན་སྒམ་པོའི་སྐབས་ལ་མཛངས་པའི་མི་བདུན་གྱི་ནང་ནས་གཉིས་བྱུང་ཡོད་རེད། དེ་བཞི་པ་དེ་བྱུང་ཡོད་རེད། ལྔ་པ་དེ། བཞི་པ་དེ་ཐུ་མི་སམ་བྷོ་ཊ་བྱས། ལྔ་པ་དེ་ཁྲི་བཟང་ཡང་དོན་གཉགས་ཀྱི་བུ། ཁྲི་བཟང་ཡང་དོན། ཁྲི་བཟང་ཡང་དོན་གཉགས་ཀྱི་བུ། འདུག་ག་ཁྲག་སྲས་འདུག་ག་ཁྲི་བཟང་ཡང་དོན་གཉགས་ཀྱི་བུ། འོ་ན་ཁྲི་བཟང་ཡང་དོན་གཉགས་ཀྱི་བུ་གིས་མཛངས་པའི་ལས་ཀ་ག་རེ་བྱས་སོང་ལབ་པ་ཡིན་ན། སྔར་བོད་མི་ཁང་ཁྱིམ་རི་ལ་ཡོད་པ་ལ། སྔ་མ་བོད་མི་དེ་ཚོ་ད་སྔ་མ་སོང་ན་ཅིག་བཙན་པོ་ཟེར་དུས་ང་དགྲ་དང་དེ་ལ་སོགས་གནོད་པ། དགྲ་ལ་སོགས་པ་དང་མདོར་བསྡུ་བ་ཡིན་ན་ད་གང་ཅི་རྐུན་མ་དང་ཇག་པ་དང་ཆུ་ལ་སོགས་པ་གནོད་པ་མི་ཡོང་གི་ཅིག་རི་དེ་ཁང་པའི་སྒང་ལ་ཡོད་ས་རེད་བ། དང་པོ་དེ་ཁྲི་ག་ས་ཁྲི་བཟང་ཡང་དོན་གྱི་སྔོན་ལ་བོད་མི་ཚང་མ་ཁང་པ་ཚང་མ་རི་སྒང་ལ་ཡོད་རེད་ཟེར། སྔར་བོད་མི་ཁང་ཁྱིམ་རི་ལ་ཡོད་པ་ལ། རི་སྒང་ལ་ཡོད་པ་ལ་ད་ག་རེ་ཡིན་ན་གནམ་གཤིས་དྲོ་པོ་ཡོང་ཡ་དང་སྟབས་བདེ་པོ་དང་འགྲོ་ཡ་བདེ་པོ་ཡོང་ཡོང་ཡ་བདེ་པོ་ཡོང་ཟེར། རིའི་སྒང་ལ་ཡོད་པ་ལས་ཤོད་ལ་ས་བདེ་པོ་ལ་ཡོད་པ་ནི་ཡག་ག་ཡོད་རེད་བ། བྱས་ཙང་སྔར་བོད་མི་ཁང་ཁྱིམ་རི་ལ་ཡོད་པ་ལ་འདི་ཟེར་ན་འདི་ག་རེ། ཁྲི་བཟང་ཡང་དོན་གཉགས་ཀྱི་བུ་འདིས་ཀླུངས་སུ་ཕབ་པའི་ས་མཐོ་པོ་ནས་མར་ལ་ཕབ་ནས། ས་ཆ་དམའ་བོ་ལ་མར་ཕབ་ནས་ཀླུངས་སུ་ཕབ་ནས་རི་དམའ་བོ་ལ་མར་ཕབ་ནས་མཁར་བརྩིགས་པའི་ཁང་པ། མཁར་ཟེར་ན་ཁང་པ། ཁང་པ་བརྩིགས་ནས་གྲོང་ཁྱེར། གྲོང་ཁྱེར་ཟེར་དུས་ཊའུན་འདྲ་བོ། ཊའུན་འདྲ་བོ་བཟོ་བ་རེད་ཟེར། དཔེར་ན་ཝི་ལེ་ཇི་མེན་པ་ཅིག་ཊའུན་འདྲ་བོ་བཟོ་བ་རེད་ཟེར་ལབ་འདུག་ཧ་མ་གོ་མི་འདུག་ཐུ་མི་སྲོང་བཙན་སྒམ་པོའི་སྐབས་ལ་མཛངས་པའི་མི་བདུན་གྱི་བཞི་པ་དང་ལྔ་པ་གཉིས་བྱུང་བ་བྱས། བཞི་པ་དེ་སུ་རེད་ཟེར་ལབ་ན་ཐུ་མི་སམ་བྷོ་ཊ་བྱས། ཐུ་མི་སམ་བྷོ་ཊས་མཛངས་པའི་ལས་ཀ་ག་རེ་བྱས། རང་གི་སྐད་ཀྱི་སྟེང་ནས། རང་གི་སྐད་ཀྱི་སྟེང་ནས་ཡི་གེ་བྲིས་པའི་སྲོལ་གསར་གཏོད་མཛད། ད་ཐུ་མི་སམ་བྷོ་ཊ་སྲོང་བཙན་སྒམ་པོའི་སྐབས་ལ་མཛངས་པའི་མི་བདུན་གྱི་ནང་ལྔ་པ་དེ་བྱུང་བ་བྱས། ལྔ་པ་དེའི་མིང་ལ་ཁྲི་བཟང་ཡང་དོན་གཉགས་ཀྱི་བུ་བྱས། ཁྲི་བཟང་ཡང་དོན་གཉགས་ཀྱི་བུ་གིས་མཛངས་པའི་ལས་ཀ་ག་རེ་བྱས་ཟེར་ལབ་ན། སྔོན་མ་བོད་མི་དེ་ཚོ་ཁང་པ་ཚང་མ་རི་ལ་ཡོད་རེད་ཟེར་ལ། ཁང་པ་ཚང་མ་རི་ནས་ཀླུང་ལ་ཕབ་ནས་མར་ས་དམའ་ས་ལ་ཕབ་ནས། ཁང་པ་བརྩིགས། ཁང་པ་བརྩིགས་ནས་གྲོང་ཁྱེར་ཆུང་ཆུང་དེ་འདྲ་བཟོ་བ་རེད་ཟེར་ལ། འོ་དེ་ཁྲི་བཟང་ཡང་འདི་ག་ས་འདི། སྲོང་བཙན་སྒམ་པོའི་སྐབས་ལ། སྲོང་བཙན་སྒམ་པོའི་སྐབས་ལ་འདི་འདུག་ག་ས་འདི། མཛངས་པའི་མི་བདུན་གཉིས་བྱུང་དང་གཉིས་ནང་ནས་བཞི་པ་དང་ལྔ་པ་གཉིས། ད་འོ་ན་སྲོང་བཙན་སྒམ་པོའི་སྐབས་ལ་ག་རེ་བྱས་ལབ་ན་འདུག་རྒྱལ་ཁྲིམས་15་གཏན་ལ་ཕབ་འདུག་རྒྱལ་ཁྲིམས་15། ཁྲིམས་15་དེ་འདྲ་ལྷ་ཆོས་མི་ཆོས་གཙང་བོ་16་མ་རེད་ད། རྒྱལ་ཁྲིམས། སྲོང་བཙན་སྒམ་པོའི་སྐབས་ལ་ཡུལ་ལ་ཁྲིམས་མེད་པ་ཡིན་ན་ཁྲིམས་མི་ལ་བདེ་སྐྱིད་ཡོང་དགོས་མ། ཡུལ་ལ་ཁྲིམས་ཡོང་ཡག་གི་ཆེད་དུ། མི་ལ་བདེ་སྐྱིད་ཡོང་ཡག་ཆེད་དུ་ཆོས་དང་མཐུན་པའི་ཁྲིམས་བཟོས་ནས་རྒྱལ་ཁྲིམས་15་གཏན་འབེབས་བྱས་པ་རེད་ལབ་རེད། རྒྱལ་ཁྲིམས་15་ཡོད་རེད། ཁྱེད་ཚོ་ཕ་གི་ད་ནང་ཀློག་དེབ་ནང་ཡོད་རེད། གཏན་འབེབས་བྱས། མ་ཟད་པའི་ཡོངས་གྲགས་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་གསར་གཏོད་མཛད་རེད་བ། ལྷ་ཆོས་དགེ་བ་དང་མི་ཆོས་གཙང་མ་16་ཀྱང་གསར་གཏོད་མཛད་པ་རེད་ལབ། སྲོང་བཙན་སྒམ་པོའི་སྐབས་ལ་ལྷ་ཆོས་དགེ་བ་10་རྒྱལ་ཁྲིམས་15་ཟེར་གསར་གཏོད་དང་། རྒྱལ་ཁྲིམས་15འི་སྒང་ལ་ད་དུང་ལྷ་ཆོས་དགེ་བ་10་དང་། ལྷ་ཆོས་དགེ་ཆོས་ཕྱོགས་ཀྱི་བསླབ་བྱ་ལྷ་ཆོས་དགེ་བ་10། འཇིག་རྟེན་རྒྱལ་བ་མི་ཆོས་གཙང་མ་16། ལྷ་ཆོས་ཅན་འདི་རེད་འདུག་ད་ནང་མི་ཆོས་གཙང་མ་16་ཟེར་ཡ་དེ་སེ་ཀུ་ལར་ཨི་ཐིག་སི་ཆོས་དང་མ་འབྲེལ་བའི་འདི་རེད་འདུག་ཆོས་དང་མ་འབྲེལ་བའི་བསླབ་བྱ་རེད་འདུག་ཆོས་དང་འབྲེལ་བ་མེད་པའི་བསླབ་བྱ་རེད་འདུག་དཔེར་ན་ང་ཚོ་ཁྱིམ་མཚེས་དང་གྲོང་པ་ཁྱིམ་མཚེས་དང་གྲོགས་པོ་ཕན་ཚུན་དང་དེ་འདྲའི་ཡན་ཆད་ལ་མཐུན་སྒྲིལ་ག་རེ་བྱེད་འཆམ་པོ་ག་རེ་བྱེད་དགོས་ཡོད་མེད་བསླབ་བྱ་རེད་འདུག་ཆོས་དང་མ་མཐུན་ཆོས་དང་མ་འབྲེལ་བའི་གི་བསླབ་བྱ་རེད་འདུག་མི་ཆོས་གཙང་མ་16་དེ་ཆོས་ཀྱི་བསླབ་བྱ་དེ་ལྷ་ཆོས་དགེ་བ་10་བྱས། ཆོས་དང་མ་འབྲེལ་བའི་བསླབ་བྱ་དེ་མི་ཆོས་གཙང་མ་16་བྱས་འདུག་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་གི་སར། སྲོལ་གཏོད་ས། ད་མི་ཆོས་གཙང་མ་16་ལ། མི་ཆོས་གཙང་མ་16་ལ་སྤྱི་སྲོལ་གཉིས་ཡོད། ད་འདི་ན་ཡོད་རེད། ད་ཁྱེད་ཚོ་ཤོག་གྲངས་42་ལ་ཡོད་རེད། ཤོག་གྲངས་42་ག་ས་མི་ཆོས་གཙང་མ་16་ལ་རྩི་སྟངས་གཉིས་བཤད་ཡོད་རེད། རྩི་སྟངས་གཉིས་དེ་ཁྱེད་ཚོས་ཀློག་ཡོང་ངས་དྲི་བ་བཏང་གི་རེད། ཧ་གོ་སོང་མ་སོང་། འདི་ནང་ལ་ག་རེ་ཟེར་ལབ་ན་མི་ཆོས་གཙང་མ་16་ལ་རྩི་སྟངས་གཉིས་ཡོད་རེད། རྩི་སྟངས་གཅིག་ང་ཚོ་དཀོན་མཆོག་གསུམ་ལ་བླ་མ་གསུམ་ལ་གུས་པས་མཆོད་པ་དང་ཚེ་འདི་དང་སྐྱེ་བ་གཞན་དུ་ཕན་པའི་དམ་པའི་ཆོས་སྒྲུབ་པ་ནི་ཕ་མ་དྲིན་གཟོ་བའི་བསྙེན་བཀུར་བྱེད་པ་གསུམ། ཡོན་ཏན་གཅིག་ལ་མཆོག་ཏུ་མཐོང་ནས་གོང་དུ་བཀུར་བ་དང་བཞི་ལ་སོགས་པ་མི་ཆོས་གཙང་མ་10་ཚན་གཅིག་ཡོད་རེད། དེ་མིན་པའི་གི་ཡང་མི་ཆོས་གཙང་མ་16་སྤྱི་གྲངས་གཅིག་ཡོད། མདོར་བསྡུ་བ་ཡིན་ན་མི་ཆོས་གཙང་མ་16་ལ་རྩི་སྟངས་གཉིས་ཡོད་རེད། སོ་འདི་བར་དུ་སྲོང་བཙན་སྒམ་པོ་གི་ལོ་རྒྱུས་མདོར་བསྡུས་ཅིག་ཕྱིན་པ་དེ་ཀློག་དེབ་འདི་ནང་ལ་ཡོད་པའི་གི་ཀློག་དེབ་འདི་ནང་ལ་ཡོད་པའི་གི་སྲོང་བཙན་སྒམ་པོ་གི་ལོ་རྒྱུས་མདོར་བསྡུས་ཕྱིན་པ་དེ་ང་ཚོ་དེའི་མདོར་བསྡུས་ནང་ནས་དེ་མདོར་བསྡུས་བཟོ་ནས་ཁྱེད་རང་ཚོ་བསླབ་པ་བྱེད་འདུག་སྲོང་བཙན་ཧ་མ་གོ་མི་འདུག་སྲོང་བཙན་སྒམ་པོའི་སྐབས་ལ། ཐོན་མི་སུམ་པ་རྒྱ་གར་ལ་བཏང་། ད་ལྟའི་ག་ས་བོད་ཀྱི་སྐད་ཡིག་དང་ས་བོད་ཀྱི་ཡི་གེ་གསར་འདོན་མཛད། བརྡ་སྤྲོད་པ་ཐོན་མི་སུམ་པ་གྲས་ཀྱི་བརྡ་སྤྲོད་བསྟན་བཅོས་བརྒྱད་བརྩམས། བྱས་ཙང་སྲོང་བཙན་སྒམ་པོ་གིས་རྒྱ་གར་དང་རྒྱ་ནག་དང་ཁ་ཆེ་ཡུལ་ནས་སློབ་དཔོན་མང་པོ་གདན་དྲངས། ཐོན་མི་སུམ་པ་གྲས་ཀྱི་སྐབས་དེ་དུས་ཀྱང་ཐོན་མི་སུམ་པ་གྲས་རང་གི་སྐད་དུ་མཐུན་པའི་ཡི་གེ་བཟོ་ཚར་བའི་རྗེས་ལ་མདོ་རྒྱུད་21་བོད་སྐད་དུ་བསྒྱུར། ཐོན་མི་སུམ་པ་གྲས་མཛངས་པའི་མི་བདུན་ནང་ནས་བཞི་པ་དེ་བྱས། ཁོ་རང་གི་མཛངས་པ་ལས་ཀྱི་ཁ་བྱང་བོད་ཀྱི་སྐད་དང་མཐུན་པའི་གི་ཡི་གེ་འབྲི་ཡག་གི་ལུགས་སྲོལ་དེ་ཐོན་མི་སུམ་པ་གྲས་སྐབས་ནས་བཏོད་པ་རེད་ལ། ད་སྲོང་བཙན་སྒམ་པོའི་གི་མཛངས་པའི་མི་བདུན་གྱི་ནང་ནས་ལྔ་པ་ཁྲི་བཟང་ཡང་སྟོད་གཉགས་ཀྱི་བུ་བྱུང་བ་རེད། ཁོང་གི་ལས་ཀ་ག་རེ་ཟེར་བ་ན་སྔར་བོད་མི་གི་ཁང་པ་དེ་རི་སྒང་ལ་ཡོད་རེད། རི་སྒང་ལ་མར་ལ་ཕབ་ནས་གྲོང་ཁྱེར་ཁང་པ་བརྩིགས་ནས་གྲོང་ཁྱེར་ཆུང་ཆུང་བཟོ་བའི་གི་སྲོལ་འོ་དེ་ཁྲི་བཟང་ཡང་སྟོད་གཉགས་ཀྱི་བུ་སྐབས་ཁྲི་བཟང་ཡང་སྟོད་གཉགས་ཀྱི་བུ་སྐབས་ལ་བྱུང་བ་རེད་ལ། ད་སྲོང་བཙན་སྒམ་པོའི་སྐབས་ལ་རྒྱལ་ཁྲིམས་15་ཟེར་ཏེ། ཡུལ་ལ་ཁྲིམས་དགོས་པ་རེད། ཁྲིམས་མེད་ན་ཡུལ་ལ་བདེ་སྐྱིད་ཡོང་གི་ཡོད་མ་བྱས་ཙང་རྒྱལ་ཁྲིམས་15་ཟེར་བ་བཟོ་བ་རྒྱལ་ཁྲིམས་15་འདི་ན་ཡོད་རེད། དེ་ནས་དེ་ཤུགས་དེ་ལ་ཡོངས་གྲགས་ལྷ་ཆོས་དགེ་བ་དང་མི་ཆོས་གཙང་མ་16། ཆོས་ཀྱི་བསླབ་བྱ་ལྷ་ཆོས་དགེ་བ་10། མི་ཆོས་འཇིག་རྟེན་གྱི་བསླབ་བྱ་མི་ཆོས་གཙང་མ་16་གསར་འདོན་མཛད་པ་རེད། མི་ཆོས་གཙང་མ་16་ལ་རྩི་སྟངས་གཉིས་ཡོད་རེད། དེ་ག་བ་ཟེར་རྒྱུ་ཤོག་གྲངས་42་ལ་ཡོད་རེད། འོ་དེ་གཅིག་བྱས། ད་དེ་ཤུགས་དེ་ལ། ག་རེ་འདུག་ཟེར་ལ་འདུས་སྲོང་། འ་ཞབས་ཀྱུ་འདུ་ས་འདུས། ས་ར་བཏགས་སྲ་ན་རོ་སྲོ་ང་སྲོང་། མ་ང་མང་། ར་ཅ་འདྲ་ཅ་འགྲེང་བུ་བྱེ། འདུས་སྲོང་མང་རྗེ། འདུས་སྲོང་མང་རྗེ་རྒྱལ་པོ་གཅིག་གི་མིང་རེད། ད་འདུས་སྲོང་མང་རྗེའི་སྐབས་ལ་ག་རེ་བྱུང་ཟེར་ན་བོད་དུ་ཇ་འདེབས་པའི་སྲོལ་འགོ་ཚུགས། ཏག་ཏག་འདུག་ཡག་པོ་འདུག་བོད་དུ་ཇ་འདེབས་ཡག་ཇ་ང་ཚོ་མ་སོང་ན་ཅིག་ཚང་མ་ཞུ་བ་རྒྱ་གར་ཤི་ན་ཉོ་མི་དགོས་བྱས། བོད་ཁོ་རང་ལ་ཇ་བཏབ་ནས་ཇ་དང་ཇ་བཏབ་ནས་ཇ་ཡར་སྐྱེས་ཡོང་འདུག་ཇ་འདེབས་པའི་ཇ་བཏབ་ཡག་གི་འགོ་དེ་ཇ་ཞིང་ཁ་སྒང་ལ་ཇ་བཏབ་ཡག་གི་འགོ་དེ་སུ་སྐབས་བཙུགས་པ་ཟེར་ན་འདུས་སྲོང་མང་པོ་རྗེའི་སྐབས་ལ། འདུས་སྲོང་མང་རྗེའི་སྐབས་ལ་བོད་ལ་ཇ་ཞིང་ཁ་དང་ཞིང་ཁ་ལ་ཞིང་ཁ་འབྲུ་བཏབ་གི་ཡོད་པ་དེ་ནང་བཞིན་ཞིང་ཁའི་སྒང་ལ་ཇ་བཏབ་ཡག་གི་ཇ་འདེབས་ཡག་གི་འགོ་དེ་དུས་གསུམ་ཁྱད་པར་རེད་བ། གའོ་འདབ་པ་དང་མ་འོངས་པའོ་འདིར་འདེབས་པ་ཟེར་འདེབས་ད་ལྟ་བོ་བཏབ་པ་བཏབ་འདེབས་པ་རེད་བ། བཏབ་པའོ་ཇ་བཏབ་ཡག་གི་འགོ་དེ་ག་དུས་ཚུགས་པ་ཟེར་ལབ་པ་ཡིན་ན་དེ་ཚོ་རྒྱལ་པོ་བོད་ཀྱི་རྒྱལ་པོ་འདུས་སྲོང་མང་རྗེའི་སྐབས་ལ་བོད་དུ་ཇ་འདེབས་ཡག་གི་གཞུང་འགོ་བཙུགས་པ་རེད་ལབ་རེད། རོལ་མོ་རྣམ་གྲངས་མང་པོ་དར། དེ་རོལ་མོ་གྲངས་རོལ་མོ་ཟེར་དུས་སྔ་མ་ད་རོལ་ཆ་གི་རིགས་རོལ་ཆ་གི་ཆོས་ཕྱོགས་བརྩིས་པ་ཡིན་ན་ད། འདི་ཡི་ག་རྔ་དང་རོལ་མོ་དང་དེ་འདྲ་ཡོད་རེད་བ། རྔ་དང་རོལ་མོ་ད་ང་ཚོ་འཇིག་རྟེན་པའི་བརྩིས་པ་ཡིན་ན་པི་ཝང་ཡོད་ལ་གླིང་བུ་ཡོད་རེད། དེ་ནས་སྒྲ་སྙན་ཡོད་རེད། དོ་དེ་སོགས་མང་པོ་ཡོད་ཀྱི་རེད་བ། འོ་དེ་རོལ་མོ་རྣམ་གྲངས་མང་པོ་བོད་དུ་བོད་མང་པོ་དར་ཟེར་ལབ་རེད། རྩལ་པོ་ཆེ་མི་བདུན་འཁྲུངས། ད་འདི་གལ་ཆེ་ཤོས་འདི་རེད། ད་རྩལ་པོ་ཆེ་མི་བདུན་ཟེར་ཏེ། རྩལ་པོ་ཆེ་མི་བདུན་ཟེར་ཏེ་ང་ཚོ་མ་སོང་དཔེ་མི་རྩལ་ཆེན་པོ། དཔེར་ན་འདི་འདུག་བ། དཔེར་ན་ང་ཚོ་མ་སོང་ན་ད་ལྟ་དཔེར་ན་རྩལ་པོ་ཆེ་མི་བདུན་གྱི་ནང་ཡོད་རེད། ཞེ་པོ་རེད་བ། དཔེར་ན་རྩལ་པོ་ཆེ་མི་བདུན་གྱི་ནང་ནས་གཅིག་དེ་ག་ཅིག་ལ་གླ་བ་ཟེར་ག་འདུག་རི་དྭགས་ཤ་བ། རི་དྭགས་གླ་བ་ཟེར་རི་དྭགས་གཅིག་མིན་རེད། རི་དྭགས་གཅིག་པགས་པ་འདུག་ལ་བུང་དོང་ཤ། པགས་པ་བུང་དོང་ཤ་ནི་ཐིག་སྒང་བྱེ་མ་བླུགས། བྱེ་མ་བླུགས་མདོ་ལ་མགོ་ལ་བསྐོར། དེ་འདྲས་མགོ་སྒང་ལ་ཨེ་འདྲས་སྐོར་ར་བརྒྱབ་ནས་དེ་འདྲས་ཤུགས་ཆེན་པོ་ཡོད་རེད། རྩལ་པོ་ཆེ་ཟེར་ལུས་རྩལ་ཆེན་པོ་ཡོད་མཁན། ལུས་རྩལ་ཆེན་པོ་ཡོད་མཁན། དཔེར་ན་མི་ཁ་ཤས་གཟུགས་པོ་དཔེ་མི་སྲིད་ཆུང་ཆུང་ཡོད་པ་ཡིན་ན་ཡང་དཔེ་མི་སྲིད་ཤུགས་ཆེན་པོ་དེ་འདྲ་ཡོད། ལུས་རྩལ་དེ་ཡོད་འདུག་བ། བྱས་རྩལ་པོ་ཆེ་མི་བདུན། ལུས་རྩལ་དཔེར་ན་ལུས་ལ་རྩལ་ཞེ་པོ་ཡོད་མཁན། ལུས་ལ་རྩལ་ཞེ་པོ་ཡོད་མཁན་མི་བདུན་བྱུང་། རྩལ་པོ་ཆེ་མི་བདུན་བྱུང་བ་རེད་ལབ་རེད། རྩལ་པོ་ཆེ་མི་བདུན་དེ་ག་རེ་ཟེར་ལབ་པ་ཡིན་ན། རྩལ་པོ་ཆེ་མི་བདུན་དེ་ད་ཁྱེད་རང་ཚོ་འདི་ཡིན་ཡོད་རེད། ད་ག་ས་འདི་ཁྱེད་རང་ཚོ་ཀློག་དེབ་ངས་རྩལ་པོ་ཆེ་མི་བདུན་མིང་དེ་ངས་བྲིས་ཡོད་རེད། དེ་མ་གཏོགས་ངས་བྲིས་ཡོད་མ་རེད་བ། མི་དེ་མི་བདུན་གྱི་ནང་ནས། རྔོག་རིང་ལ་ནག་པོ་གཅིག་བྱས་དང་པོ་དེ། གཉིས་པ་དེ་རྔོག་གླིང་ཁམས། གསུམ་པ་དེ་གནོན་རྒྱལ་མཚན། བཞི་པ་དེ་སྦས་གདོང་ཅན། ལྔ་པ་དེ་འགོས་གཡག་ཆུང་། དྲུག་པ་དེ་ཅོག་རོ། ཅོག་རོ་གྲོང་ཤོར། ཅོག་རོ་གྲོང་ཤོར། བདུན་པ་དེ་གནོན་ག་ས། སྣོད་མཁྲིས་བདུན་ཡུལ་ཅན། སྣོད་མཁྲིས་བདུན་ཡུལ་ཅན་འོག་ཏུ་རྩལ་པོ་ཆེ་མི་བདུན། རྩལ་པོ་ཆེ་མི་བདུན་ཟེར་ན་ལུས་ལ་རྩལ་ཞེ་པོ་ཡོད་མཁན། ཤུགས་ཞེ་པོ་ཡོད་མཁན། ཨོ་ཁྱེད་རང་ཚོ་དབྱིན་ཇི་སྐད་ལ་ཊེ་ལེན་ཊི་ཅིག་ཟེར། ཨོ་དེ་གཟུགས་པོ་ལ་ཤུགས་ཡོད་པོ་གང་ཤེས་དཔེ་མི་སྲིད་ཀྱི་ཊེ་ལེན་ཊི་བསྟན་ཐུབ་ཀྱི་མི་བདུན་བྱུང་བ་རེད་ལབ། རྩལ་པོ་ཆེ་མི་བདུན་གྱི་ནང་ནས་ད་ངས་འདི་ངས་ཁྱེད་རང་ཚོ་ནོར་ནང་བྲིས་ཡོད་མ་རེད། ད་ཁྱེད་རང་ཚོ་ད་ག་ཡིན་ན་43་ལ་ཡོད་རེད། 43་ག་རེ་ཅིག་ལབ་པ་ཡིན་ན་འདི་ནང་ལ་འདི་མདོ་43་ལ་ཡོད་འདི་འདུག་འདི་ད་རྩལ་པོ་ཆེ་མི་བདུན་བྱུང་སྟེ་ཟེར། རྔོག་རིང་ལ་ནག་པོས། འདི་རྩལ་པོ་ཆེ་མི་བདུན་གྱི་ནང་ནས་རྔོག་རིང་ལ་ནག་པོ་གིས་ལུས་ཀྱི་རྩལ་ག་རེ་བསྟན་ཡོད་རེད། རྔོག་རིང་ལ་ནག་པོས་གླང་པོ་ཆེ་ཐེག་གླང་པོ་ཆེ་ཡར་བཀྱག་ཐུབ་པ་ག་བ་ལ་ད། རྔོག་རིང་ལ་ནག་པོ་གི་གར་ཤུགས་ཆེ་ག་ཚོད་ཤུགས་འདུག་ཤུགས་དེ་ག་རྔོག་རིང་ལ་གླང་པོ་ག་ས་རྔོག་རིང་ལ་ནག་པོས་གླང་པོ་ཆེ་ཐེག་ཐེག་ཟེར་ཡར་བཀྱག་ཐུབ་པ། གླང་པོ་ཆེ་ཡར་བཀྱག་ཐུབ་ཀྱི་ཡོད་རེད་ཟེར་ལབ་ད། ལག་པ་གཉིས་ཡིན་ན་གཅིག་ཡིན་ན་མི་ཤེས་རེད་བ། འོ་ལག་པ་གཉིས་ཀྱིས་ཡིན་རུང་གཅིག་གིས་ཡིན་རུང་གང་ཚོད་གླང་པོ་ཆེ་ཡར་བཀྱག་ཐུབ་ཀྱི་ཡོད་རེད་ཟེར་ལབ། རྔོག་རིང་ལ་ནག་པོས་གླང་པོ་ཆེ་ཐེག་གཅིག་བྱ། ད་གཉིས་པ་དེ་རྔོག་གླིང་ཁམས། རྔོག་གླིང་ཁམས། རྔོག་གླིང་ཁམས་ཀྱིས་གཡག་གྲུ་བོ་ཆེ། གཡག་གྲུ་བོ་ཆེ་ཐེག་གཡག་གྲུ་བོ་ཟེར་ན་གཡག་ནང་ནས་དཔེ་གཡག་ཆེན་པོ། གཡག་ཆེན་པོ་བོད་ཀྱི་གཡག་མཐོང་མྱོང་། བོད་ཀྱི་ཐུན་མོང་མིན་པའི་སེམས་ཅན་དེ་གཡག་རེད་བ། གཡག་གྲུ་བོ་ཆེ་ཟེར་གཡག་གི་ནང་ནས་གཡག་ཆེ་ཤོས་གཡག་ཆེན་དེ་འདྲ་གཡག་བཀྱག་ཐུབ་ཀྱི་ཡོད་རེད་ལབ་རེད། རྔོག་གླིང་ཁམས་ཀྱིས། རྔོག་གླིང་ཁམས་ཀྱིས་ག་ས་གཡག་དཔེ་མི་སྲིད་ཀྱི་བོད་གངས་ཅན་ལྗོངས་ཀྱི་ཐུན་མོང་མ་ཡིན་པའི་སེམས་ཅན་གཡག་ཆེན་པོ་དེ་ཡང་ལག་པ་བཀྱག་ཐུབ་ཀྱི་ཡོད་རེད་ལབ་རེད། ད་གསུམ་པ་དེ་གནོན་རྒྱལ་མཚན། གསུམ་པ་གནོན་རྒྱལ་མཚན་འདུག་གནོན་རྒྱལ་མཚན་གྱིས་མདའ་སྟེ་ཁ་མའི་བྱ་ཁྲའི་སྐེད་པ་བཅད། དཔེ་རེད་བ་ད། གནོན་ག་ཕ་གི་ནང་འདི་ག་ས་གནོན་རྒྱལ་མཚན་གྱིས་ག་ས་མདའ་གཞུ་ནས་གནམ་ལ་བྱ་འཕུར་འགྲོ་བའི་སྐབས་ལ། བྱ་འཕུར་ཤེས་པའི་སྐབས་ལ་གནམ་ལ་མདའ་གཞུ་ནས་བྱ་ཡི་སྐེད་པ་བཅད་ཤེས་ཀྱི་ཡོད་རེད། བྱ་སམ་བྱ་ར་གནམ་འཕུར་འགྲོ་བྱ། གནམ་ལ་བྱ་འཕུར་ཤེས་པའི་སྐབས་ལ་ཨོ་ག་ས་གནོན་རྒྱལ་མཚན་གྱིས་མདའ་གཞུ་ནས་བྱ་ཡི་སྐེད་པ་ཏག་བཅད་ཤེས་ཀྱི་ཡོད་རེད་ལ། བྱ་ཁྲའི་བྱ་ཡི་ནང་བྱ་ཁྲ། བྱ་ཡི་ནང་ལ་བྱ་ཁྲ་སོགས་བྱ་སམ་བྱ་ཡི་ནང་ལ་བྱ་ཁོ་རང་གི་སྒྲ་དེ་ཁྲ་དེ་བྱ་ཡི་སྒྲ་རེད་བ། བྱ་རིགས་ཡིན་པ་གང་ཞིག་ལ་བྱ་རིགས་བསད་མཁན་ཁོ་རང་གི་བྱ་ཡིན་པ་གང་ཞིག་ལ་བྱ་ཡི་རིགས་བསད་མཁན་དེ་ཚོ་ལ་ཁྲ་ཟེར་ཏེ། བྱ་ཁོ་རང་ཡིན་པ་གང་ཞིག་ལ་བྱ་ལ་སོགས་པ་དང་ལུག་ཆུང་ཆུང་དང་ར་ཆུང་ཆུང་དང་ཤུགས་ཆེན་པོ་དཔེ་ཡོད། ཁོའི་སྡེར་མོ་དེ་ཁོའི་སྐབས་སུག་ལག་དེ་དཔེ་ཤུགས་ཆེན་པོ་ཡོད། བྱས་ཙང་བྱ་ཁྲའི་སྐེད་འདུག་བ། བྱ་ཁྲའི་སྐེད་པ་བཅད་འདུག་བ། བྱ་ཁྲ་གནམ་ལ་འཕུར་འགྲོ་བའི་སྐབས་ལ་བྱ་སམ་བྱ་ཁྲ་ཟེར་ན་ངས་ལབ་ཡིན་པ། ད་ལྟ་བྱ་ཤུགས་ཆེན་པོ་མགྱོགས་པོ་ཞིག་འོ་དེ་གནམ་ལ་འཕུར་འགྲོ་བའི་སྐབས་ལ་མདའ་གཞུ་ནས་བྱ་ཁྲ་ཡི་སྐེད་པ་དེ་བཅད་བཞག་གི་ཡོད་རེད་ལ་སྟོན་འདུག་བ། གཅིག་བྱས། ད་སྦས་གདོང་ཅན་གྱིས། ད་སྦས་གདོང་ཅན་འདུག་སྦས་གདོང་ཅན་གྱིས་ག་རེ་བྱས་ཟེར་ན། སྦས་གདོང་ཅན་གྱིས་མིག་རྒྱང་གསུམ་ལ་མདའ་རྒྱང་སླེབས་ཟེར་འདུག་མིག་རྒྱང་གསུམ་ཟེར་ན་ང་ཚོ་མིག་མཐོང་ཐུབ་མ་ཐུབ། དཔེར་ན་ང་ཚོ་མི་གཅིག་ཐག་རིང་པོ་འདི་མི་གཅིག་མཐོང་ལ་མ་མཐོང་ཡོད་པ་ནི་འོ་དེ་འདྲའི་གསུམ་གྱི་རིང་ལ་མདའ་རྒྱག་པ། མདོར་བསྡུ་བས་ན་ཀི་ལོ་མི་ཊར་3་དེ་འདྲའི་ཚད་རྒྱག་ན་ཀི་ལོ་མི་ཊར་3་བཟོ་གི་རེད། ཀི་ལོ་མི་ཊར་3་ཙམ་གྱི་ས་ཆ་ལ་མདའ་རྒྱག་ཐུབ་ཀྱི་ཡོད་རེད་ལབ་རེད། དང་མདའ་རྒྱང་སླེབས་འདུག་རྒོད་གཡག་ཆུང་གིས། རྒོད་ད་ལྟ་དེ་ཡིན་ལབ་སོང་། རྒོད་གཡག་ཆུང་ག་རེ་བྱེད་འདུག་ཤ་བ་རི་དྭགས་ཤ་བ་འདུག་བཞི་པ་ཤ་བ་གླེ་པོ་ཟེར་འདུག་ག་འདི་མགོ་དེ་ད་ལྟ་ང་ཚོ་མིག་བསྟན་མི་འདུག་གླེ་པོ་ཟེར་བའི་སྐབས་ལ་དུད་འགྲོ་ཡིན་པ་ཡིན་ན་ར་ཡིན་ན་ལུག་ཡིན་ན་བསད། པགས་པ་དེ་སྦུག་སྟོང་བཟོས་ནས། པགས་པ་དེ་སྦུག་སྟོང་བཟོས་ནས། པགས་པ་སྡུག་ལ་མ་སོང་བ་ཁ་མ་བྲལ་བ་བྱས་ནས་ལུག་གི་པགས་པ་ར་ལུག་བསད་ཚར་བའི་རྗེས་ལ་ར་ལུག་ཤ་ཁོག་དེ་ཚུར་བཏོན་ནས་པགས་པ་སྦུག་སྟོང་ལྷག་དེ་པགས་པ་མདོང་མདོང་ལྷག་དེ་ཡོད་རེད་བ། མདོར་བསྡུ་བ་ན་ཤ་བ་གི་ལ་ཤ་བ་གི་པགས་པ་མདོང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 ་ཡོད་རེད་བ། དེ་མདོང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 ་དེ་ནང་ལ་ཤ་བ་དེ་པགས་པ་མདོང་མདོང་ནང་ལ་བྱེ་མ་བརྒྱངས། བྱེ་མ་དང་། ཤ་བ་གླེ་པོ་གླེ་པོ་གླེ་པོ་ཟེར་ན་འོ་དེ་ཤ་བ་གི་པགས་པ་མདོང་མདོང་ནང་ལ་བྱེ་མ་བརྒྱངས། བྱེ་མའི་སྒང་དེ་ཀླད་ལ་གོང་མཐོ་ལ་མགོ་ལ་འདི་བསྐོར་ཐུབ་དགོས་ད། དཔེ་ཤུགས་ཆེན་པོ་རེད་ཡ། ང་ཚོ་ད་ལྟ་འདི་ཕལ་ཆེར་ཤ་བ་གླེ་པོ་གཅིག་ལ་མདོ་ལ་ལྗིད་ཚད་ང་ཚོ་མ་ལྗིད་ཚད་བརྒྱབ་པ་བྱེ་མ་རྩིས་བརྒྱབ་པ་ནི་བྱེ་མ་ཀི་ལོ་ཕལ་ཆེར་100་ལྟ་ཡོད་ཀྱི་རེད་ད། བྱེ་མ་ཀི་ལོ་100་ཡོད་ཀྱི་རེད་ད། ང་ཚོ་ཀི་ལོ་1་བཀྱག་ཐུབ་ལ་མ་ཐུབ་བྱེད་ཀྱི་རེད་བ། འོ་ཤ་བ་གི་པགས་པའི་ནང་ལ་བྱེ་མ་དེ་འདྲའི་ཀི་ལོ་100་ཙམ་བརྒྱངས་ནས་ཀླད་ལ་མགོ་ལ་འདི་བསྐོར་ཐུབ་ཀྱི་ཡོད་རེད་ལབ་རེད། འོ་འདི་ད་རྒོད་གཡག་ཆུང་གིས་ཤ་བའི་གླེ་པོ་ཤ་བའི་གླེ་པོ་བྱེ་མའི་སྒང་དེ་ཀླད་དུ་བསྐོར་ས། ཅོག་རོ་འབྲོང་ཤོར་གྱིས། ཅོག་རོ་འབྲོང་ཤོར་ད་དེའི་ནང་ནས་ག་ས་འདི་ག་ས་རྩལ་པོ་ཆེ་མི་བདུན་གྱི་ནང་ནས་དྲུག་པ་དེ་ཅོག་རོ་འབྲོང་ཤོར་གྱིས། ཅོག་རོ་འབྲོང་ཤོར་གྱིས། ཅོག་རོ་འབྲོང་ཤོར་གྱིས་འབྲོང་ཐུར་དུ་རྒྱུག་པ་གྱེན་དུ་འཐེན་ཟེར་བ། འབྲོང་ཟེར་དུས་ང་རང་བོད་གངས་ཅན་ལྗོངས་ལ་ཡོད་རེད་ད། རི་དྭགས་སེམས་ཅན་རི་དྭགས་རེད། རི་དྭགས་སྙུང་དྭགས་ཟེར་ན་ང་ཚོ་མི་བདག་པོ་domestic animals ལ་རོ། Wild animals ཟེར། འབྲོང་ཟེར་དུས་ང་གཡག་ན་གཡག་ལ་ཀྱང་ཆེ་ཡོད་རེད་ད། གཡག་ལ་ཀྱང་འཇུག་སྟོབས་ཆེ་ཡོད་ད། བོད་ཀྱི་རི་དྭགས་སེམས་ཅན། རི་དྭགས་སེམས་ཅན་ནི་གཡག་འདྲ་བའི་སེམས་ཅན་ཅིག་འོ་དེ་ལ་འབྲོང་ཟེར་ལབ་རེད། འབྲོང་དཔེ་མེད་ཤུགས་ཆེན་པོ་ཐུར་ལ་འདི་ནས་རྒྱུག་ཡོང་གི་ཡོད་པ་ཡིན་ན་ཡང་ཡར་ལ་འཐེན་ཐུབ་ཀྱི་ཡོད་རེད་ལབ་ད། གྱེན་ཟེར་ཀྱང་ཐུར་དུ་རྒྱུག་པ་ལ་ཐུར་དུ་འོག་ལ་རྒྱུག་ཡོང་དུས་སྒང་ལ་ཡར་ལ་གྱེན་ལ་ཡར་འཐེན་ཐུབ་ཀྱི་ཡོད་རེད་ཟེར་ལབ། གྱེན་དུ་འཐེན་ནས་ཟེར། ད་བདུན་པ་དེ། གནོན་ག་ཟེར། གནོན་ཁྲི་འདོན་གཡུ་སྦྱིན་གྱིས། གནོན་ཁྲི་འདོན་གཡུ་སྦྱིན་གྱིས་རྟ་བཟང་པོའང་གཡང་། རྟ་བཟང་པོ་གཡང་ལ་མཆོངས་པའང་གྱེན་དུ་འཐེན་ཏོ། གཡང་ཟེར་དུས་དཔེ་མི་སྲིད་ཀྱི་རི་མཐོ་པོ་དེ་འདྲའི། རི་མཐོ་པོ་དེ་འདྲ་གཡག་ཅིག་རྟ་ཅིག་མར་མཆོངས་འགྲོ་གི་ཡོད་པ་ཡིན་ན། འོ་ཕ་གི། གནོན་ཁྲི་འདོན་གྱི་ཁར་ཁྲི་འདོན་གཡུ་སྦྱིན་ག་ཟེར་རྟ་དེ་ཡར་འཐེན་ཐུབ་ཀྱི་ཡོད་རེད། འོ་རྩལ་པོ་ཆེ་མི་བདུན། འདུག་བ། དེ་དུས་སང་མང་པོ་ཅིག་ག་ལ་བོད་དུ་ཕྱག་འདེབས་པའི་འགོ་ཚུགས། དེ་རོལ་མོ་ལ་སོགས་པའི་རོལ་མོ་གི་དེ་རྣམ་གྲངས་མང་པོ་བྱུང་། དེའི་ནང་ནས་དམིགས་བསལ་གྱི་རྩལ་པོ་ཆེ་མི་བདུན་བྱུང་བ་རེད། རྩལ་པོ་ཆེ་མི་རྩལ་ག་རེ་བསྟན་བཤད་ཡོད་ད། རྩལ་ག་རེ་བསྟན་ཡོད་རེད་པོ་ཆེ་ནས་བཤད་ཡོད་ད། འདི་ཀློག་དེབ་ན་ཁྱེད་རང་ཚོ་ནོར་ནང་ལ་བྲིས་ཡོད་མ་རེད། ཀློག་དེབ་ནང་ལ་ཡོད་རེད། རྩལ་པོ་མི་ཚེ་རྩལ་ལུས་ཀྱི་རྩལ་ག་རེ་ག་རེ་བསྟན་ཡོད་རེད། ལུས་ཀྱི་རྩལ་རེ་རེ་བྱས་ནས་བསྟན་པ་དེ་རེ་རེ་བྱས་ནས་བཤད་ཡོད་ད། ལུས་ཀྱི་རྩལ་ག་ས་ཕ་ག་ནང་ལ་ངས་བྲིས་ཡ་དེ་ག་ས་ལ་རྔོག་བྲིས། རྔོག་རིང་ལ་ནག་པོ། རྔོག་གླིང་ཁམས། གནོན་རྒྱལ་མཚན། སྨན་གདོང་ཅན། འགོས་གཡག་ཆུང་། ཅོག་རོ་འབྲོང་ཤོར། གནོན་ཁྲི་འདོན་གཡུ་སྦྱིན། གནོན་ཁྲི་འདོན་གཡུ་སྦྱིན། གནོན་ཁྲི་འདོན་གཡུ་སྦྱིན་མི་བདུན་གྱི་མཚན་དེ་བྲིས་ཡོད། མཚན་དེ་བྲིས་ཆགས་ཀྱི་འདུག་བྱས་ཙང་རྩལ་པོ་ཆེ་མི་བདུན་བྱུང་བ་རེད། ལུས་ཀྱི་རྩལ་ག་རེ་ག་རེ་བསྟན་སོང་ལོ། དེ་འདྲ་དེ་འདྲ་བསྟན་ཡོད་རེད་ལབ་རེད། ལུས་ཀྱི་རྩལ་དེ་འདྲ་དེ་འདྲ་བསྟན་ཡོད་རེད་ལབ་རེད། ད་དེ་གཞུག་དེ་ལ་ག་རེ་འདུག་ཟེར་ལབ་པ་ཡིན་ན། ཁྲི་གཙུག་ལྡེ་བཙན། འདུག་ཁྲི་ལྡེ་གཙུག་བརྟན་དགོངས་དག་དང་ཁྲི་གཙུག་བརྟན་མ་ཁྲི་ལྡེ་གཙུག་བརྟན། ཁ་ར་ཏ་ཁྲ་གི་གུ་ཁྲི། ལ་ད་ད་ད་འགྲེང་བུ་ལྡེ། ག་འོ་ཙ་ཞབས་ཀྱུ་གཙུག་ག་གཙུག། བ་འོ་ར་ཏ་བཏགས་རྟ་ན་བརྟན། ཁྲི་ལྡེ་གཙུག་བརྟན་གྱི་མིང་གཞན་ལ་མེས་ཨག་ཚོམ། མ་འགྲེང་བུ་མེ་ས་མེས། ཨ་ག་ཨག། ཚ་ན་རོ་ཚོ་མ་ཚོམ། མེས་ཨག་ཚོམ། མེས་ཟེར་དུས་ལོ་དཔེ་མི་སྲིད་རྒན་ལོ་བགྲེས་ཉམས་ཡོད་པ་གང་ཟག་ལ། ལོ་དཔེ་ཆེ་མདོག་ཁ་པོ་ཡོད་པ་གང་ཞིག་ལ་ཨག་ཚོམ་ཡོད་པ་གང་དེ་མེས་ཨག་ཚོམ་བཏགས་པ་རེད། ཁོ་རང་གི་མཚན་ངོ་མ་ལ་ཁྲི་ལྡེ་གཙུག་བརྟན་ཟེར་གི་རེད་དེ། ཡིན་ན་ཡང་ཚ་མེས་ཨག་ཚོམ་ཡང་ཟེར་གི་རེད། ཁོ་རང་དཔེ་མི་སྲིད་ག་ས་ལ་རྒན་ཉམས་བགྲེས་ལོ་ཆེ་མདོག་ཁ་པོ་ལོ་ཆེ་མདོག་ཡོད་པ་གང་ཞིག་ལ་ཁོ་རང་གི་དེའི་སྐབས་སུ་ཨག་ཚོམ་ཡོད་པ་ལ་བརྟེན་ནས་མེས་ཨག་ཚོམ་བཏགས་པ་རེད་ཟེར། མེས་ཨག་ཚོམ་སོགས་དེ་མེས་ཨག་ཚོམ་འོ་དེ་ཐོབ་པ་རེད། མེས་ཨག་ཚོམ་སྐབས་ལ་ག་རེ་བྱུང་སོང་ལབ་ན། ལི་ཡུལ་ཤིན་ཅང་། ལི་ཡུལ་ཟེར་ན་ཤིན་ཅང་། ལི་ཡུལ་ནས་རབ་བྱུང་མང་པོ་བྱོན། མེས་ཨག་ཚོམ་སྐབས་ལ་ལི་ཡུལ་ནས་ཁ་སང་ལི་ཡུལ་ནས་འདི་མང་པོ་བྱོན་ཡོད་རེད། ལི་ཡུལ་ནས་ཁ་སང་འདི་རབ་བྱུང་གྲྭ་པ་དེ་འདྲ་མང་པོ་བོད་ལ་ཕེབས་ཡོད་རེད་ལབ། རྒྱ་ནག་ཧྭ་ཤང་། རྒྱ་ནག་ཧྭ་ཤང་ཀྱང་བོད་ལ་ཕེབས་ཡོད་རེད། ད་ཨ་ཐང་ཟེར་དུས་ང་རྒྱ་ནག་གི་ཧྭ་ཤང་རྒྱ་ནག་གི་གྲྭ་པ་འདྲ་བོ་མེད་ན་ཆོས་བྱེད་མཁན། འོ་རྒྱ་ནག་ཧྭ་ཤང་བོད་ལ་ཕེབས། ཆོས་སྒ་དང་སྨན་དཔྱད་སོགས་བོད་སྐད་དུ་བསྒྱུར། སྐབས་དེ་དུས་སྒང་ལ་ག་ས་འདི་ཁྲི་ལྡེ་གཙུག་བརྟན་གྱི་སྐབས་ལ་ནང་ཆོས་འགའ་ཞིག་དང་སྨན་ལ་སོགས་སྨན་གྱི་སྐོར་ལ་རྒྱལ་པོ་སྔོན་མ་རྒྱལ་པོ་དེ་སྨན་ལ་དོ་སྣང་ཞེ་པོ་གནང་འདུག་འཕྲོད་བསྟེན་ལ་ཞེ་པོ་རོ། སྨན་དཔྱད་སོགས་བོད་སྐད་དུ་སྨན་གྱི་རིགས་ལ་སྨན་གྱི་སྐོར་ལ་སོགས་བོད་སྐད་དུ་མང་པོ་བསྒྱུར་ཡོད་རེད། འགའ་ཤས་ཟེར་འགའ་ཟེར་ག་ལ་འགའ་ཤས་ལབ་རེད། འགའ་ཤས་མང་པོ་ཟེར་མི་འདུག་ཆོས་སྒ་དང་སྨན་དཔྱད་འགའ་སྨན་དཔྱད་སོགས་བོད་སྐད་དུ་བསྒྱུར། ཆོས་དང་རིག་གཞུང་སྔར་བཞིན་དར་བར་མཛད་དེ། མངའ་ཐང་བླ་བྲང་དུ་འཕར་བར་མཛད། བྱས་ན་ཆོས་དང་རིག་གཞུང་དེ་སྔར་རྒྱལ་པོ་གཞན་པའི་སྐབས་ལ་དར་བར་མཛད་ནས་གང་ཅི་དཔེ་མི་སྲིད་ཀྱི་འདི་སྔར་མཛད་ཡོད། ད་སྲོང་བཙན་སྒམ་པོའི་སྐབས་ལ་སྒང་དེ་ལ་སྲོང་བཙན་སྒམ་པོའི་སྐབས་ལ་སྒང་དེ་འདི་ཏི་ཆད་ཤག་སྲོང་བཙན་སྒམ་པོའི་སྐབས་ལ། སྲོང་བཙན་སྒམ་པོའི་སྐབས་ལ་ད་ག་རེ་ག་རེ་བྱས་སོང་ལབ་པ་ན། སྲོང་བཙན་སྒམ་པོའི་སྐབས་ལ་སྤྱིར་བཏང་འདི་ཡིན་པ། སྲོང་བཙན་སྒམ་པོ་ཁ་སང་གོང་དུ་ཞུས་ཡིན་པ། སྲོང་བཙན་སྒམ་པོ་འདིའི་ནང་ལ་ག་ཐོན་མི་སམ་བྷོ་རྒྱ་གར་ལ་བཏང་། ད་ལྟའི་བོད་ཡིག་གསར་གཏོད་མཛད། ཐོན་མི་སམ་བྷོ་ཊས་བརྡ་བརྒྱུད་པའི་བསྟན་བཅོས་བརྒྱད་མཛད། རྒྱ་གར་དང་ཁ་ཆེ་དང་རྒྱ་ནག་ནས་སློབ་དཔོན་མང་པོ་གདན་དྲངས། ཐོན་མི་སམ་བྷོ་ཊ་གཉིས་རྩ་ཆེ་བོད་སྐད་དུ་བསྒྱུར། སྲོང་བཙན་སྒམ་པོ་ཁོང་རང་གིས་རྒྱལ་ཁྲིམས་15་གཏན་འབེབས་བྱས། ཁྲིམས་15། ཁྲིམས་གསར་པ་15་གཏན་འབེབས་བྱས། དེ་དང་མཉམ་དུ་ལ་ལྷ་ཆོས་ཀྱི་ཆོས། འཇིག་རྟེན་གྱི་བསླབ་བྱ་ལྷ་ཆོས་དགེ་བ་10། ཆོས་ཀྱི་བསླབ་བྱ་མི་ཆོས་གཙང་མ་མ་དང་འཇིག་རྟེན་གྱི་བསླབ་བྱ་ལྷ་ཆོས་དགེ་བ་10། ཆོས་ཀྱི་བསླབ་བྱ་ལྷ་ཆོས་ཀྱི་མ་གཏོགས་འཇིག་རྟེན་གྱི་བསླབ་བྱ་མི་ཆོས་གཙང་མ་16། ཁ་ནོར་གྱི་འདུག་ཨ། མི་ཆོས་གཙང་མ་16། ཆོས་ཀྱི་བསླབ་བྱ་ལྷ་ཆོས་དགེ་བ་10། བྱས་ན་ངས་ལབ་ཡིན་པ། ལྷ་ཆོས་དགེ་བ་10་དེ་ཆོས་ཀྱི་བསླབ་བྱ་བྱས། ཆོས་དང་འབྲེལ་བ་བྱས། མི་ཆོས་གཙང་མ་16་དེ་ཆོས་དང་མ་འབྲེལ་བའི་བསླབ་བྱ་བྱས། འོ་དེ་དངོས་གནས་བྱས་ན་ང་རང་ཚོ་བུ་ཕྲུག་ཚོ་གི་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་ཉམས་ལེན་བྱས་བཞག་པ་ཡིན་ན་ཆོས་དང་འཇིག་རྟེན་གཉིས་ཀྱི་བསླབ་བྱ་དེ་འདུས་ཏེ་ཡོད་རེད་བ། དེང་སང་ང་ཚོ་ག་ས་ན་ཆོས་དང་མ་འབྲེལ་བའི་བསླབ་བྱ་ཟེར་མི་ཆོས་གཙང་མ་16་སྲོང་བཙན་སྒམ་པོ་སྒང་ལ་གསུངས་ཚར་ཡོད་རེད་བ། ཆོས་དང་འབྲེལ་བ་མེད་པའི་བསླབ་བྱ། འོ་དེ་བྱས། དེ་ནས་ལྷ་ཆོས་དགེ་བ་10་ནི་ལྷ་ཆོས་དགེ་བ་10་ལ་བརྩི་སྟངས་གཉིས་བྱས། ད་དེ་ག་ལ་སྲོང་བཙན་སྒམ་པོའི་སྐབས་ལ་མཛད་རྗེས་ཆེ་ཤོས་ཅིག་ག་རེ་འདུག་སྒང་དེ་ཏིས་ངས་ཆད་བཞག་གི་ཅེས་ནོར་དེ་ལ་ངས་བྲིས་ཡོད་རེད། ཤར་ཕྱོགས་ག་ས་རྒྱ་དང་ཤར་ཕྱོགས་རྒྱ་དང་མི་ཉག་གི་ཡུལ་ནས་བཟོ་དང་རྩིས་རིག་གི་དཔེ་བླངས། ད་འདི་གནད་འགག་ཆེན་པོ་རེད། ད་སྲོང་བཙན་སྒམ་པོའི་སྐབས་ལ་ཁྱིམ་མཚེས་རྒྱལ་ཁབ་ག་རེ་ག་རེ་ནས་དཔེ་ག་རེ་ག་རེ་ལེགས་ཆ་ག་རེ་ག་རེ་བླངས་ཡོད་རེད་ལབ་དོ། ལེགས་པའི་ཆ་ག་རེ་འདུག་འདུག་ཤར་ཕྱོགས་རྒྱ་དང་ཟེར་རྒྱ་ནག་ཡིན་གྱི་ཤར་ཕྱོགས་རྒྱ་དང་། མི་ཉག་ཟེར། མི་ཉག་ཟེར་སྤྱིར་བཏང་ང་ཚོ་བོད་པའི་ཡུལ་མ་ནས་མི་ཉག་གི་ཡུལ་ནས་བཟོ་དང་རྩིས་ཀྱི་རིག་པ་བླངས་འདུག་ཤར་ཕྱོགས་རྒྱ་དང་རྒྱ་ནག་ཡིན་གྱི་རྒྱ་ནག་དང་མི་ཉག་གི་ཡུལ་ནས་བཟོ་དང་རྩིས་ཀྱི་རིག་པ་དེ་དཔེ་བླངས་ཡོད་རེད་ལབ་རེད། ནུབ་ཕྱོགས་སྟག་གཟིག་ནས་ནུབ་ཕྱོགས་སྟག་གཟིག་བལ་པོ་སོགས་ནས་ཟས་ནོར་ལོངས་སྤྱོད་ལྡན་དང་ནོར་ག་ས། སྟག་གཟིག་ཟེར་ངས་དེང་སང་དེ་རིང་ངས་དྲན་མ་སོང་། ངས་བྱས་ཞུ་ཆོག་ཅིག་བལ་པོ་ཟེར་ན་བལ་ཡུལ་རེད། བོད་ནས་བརྩིས་པའི་གི་ནུབ་ཕྱོགས་སྟག་གཟིག་དང་བལ་པོ་སོགས་བལ་ཡུལ་སོགས་ནས་ཟས་དང་ནོར་ལ་སོགས་པ་མང་པོ་ཟས་དང་རྒྱུ་ནོར་ལོངས་སྤྱོད་མང་པོ་བོད་ལ་ལེན་ཡོད་རེད་ལབ་རེད། བྱང་ཕྱོགས་ཧོར་དང་ཧོར་སོག་པོ། བྱང་ཕྱོགས་ཧོར་དང་ཡུ་གུར། ཡུ་གུར་ཟེར་ན་དེང་སང་མིང་ད་ག་ལབ་དང་། ག་ས། བྱང་ཕྱོགས་ཧོར་དང་ཡུ་གུར་ནི་ཁྲིམས་དང་ལས་ཀྱི་དཔེ་བླངས་སོ། ཁྲིམས་ཀྱི་ལས་ཀྱི་དཔེ་བླངས་པ་རེད། དཔེ་བླངས་དེ་འདུག་དཔེར་ན་སྲོང་བཙན་སྒམ་པོའི་དྲི་བ་ཅིག་སླེབས་སོང་ན། སྲོང་བཙན་སྒམ་པོའི་སྐབས་ཁྱིམ་མཚེས་རྒྱལ་ཁབ་ག་རེ་ག་ནས་ལེགས་ཆ་ག་རེ་ལེན་ཟེར་ན། རྒྱ་ནག་རྒྱ་གར་ག་ས། ཤར་ཕྱོགས་རྒྱ་ནག་དང་མི་ཉག་ཡུལ་ནས་བཟོ་དང་རྩིས་ཀྱི་དཔེ་བླངས་ཡོད་རེད། ནུབ་ཕྱོགས་སྟག་གཟིག་དང་བལ་པོའི་ཡུལ་ནས་ཟས་དང་ནོར་ལོངས་སྤྱོད་མང་པོ་གདན་འདྲེན་སྤྱན་དྲངས་ས་གདན་དྲངས་ཡོད། ལོངས་སྤྱོད་གདན་དྲངས་ས་ཡར་བླངས་ཡོད་རེད་ལབ་རེད། ནུབ་ཕྱོགས་ཧོར་དང་བྱང་ཕྱོགས་ཧོར་དང་བོད་ནས་བརྩིས་པའི་བྱང་ཕྱོགས་ཧོར་དང་ཡུ་གུར་ནི་ཁྲིམས་དང་ཁྲིམས་གང་ཚ་ཁྲིམས་བཟོ་ན་ག་རེ་ག་རེ་བཟོ་འདུག་ཁྲིམས་ཀྱི་དཔེ་བླངས་འདུག་འདི་ཁྲིམས་དང་ལས་ཀྱི་དཔེ་བླངས། ལས་ཀ་གཞན་པ་ག་རེ་ག་རེ་འདུག་འདི་དཔེ་བླངས་པ་རེད། འདི་ཕར་སྲོང་བཙན་སྒམ་པོ་གི་མཛད་རྣམ་ངས་བཤད་པ་ན་དེ་ནང་ལ་ངས་དེ་ལབ་ཡག་བཤད་ཡོད་རེད། ད་མདོར་བསྡུས་པ་ཡིན་ན་ད་ལྟ་ང་ཚོ་བོད་དུ་རིག་གནས་དར་ཚུལ། བོད་དུ་རིག་གནས་དར་ཚུལ། བོད་དུ་རིག་གནས་དར་ཚུལ་དང་པོ་ཟེར་ཡ་ནང་ལ་ངས་སྤྱིར་བཏང་ཁོ་རང་ང་ཚོ་ཤོག་ལྷེ་བརྩི་བ་ཡིན་ན་ཤོག་ལྷེ་འདི་འདུག་ག་རེ་དགོས། ཤོག་ལྷེ་གཅིག་ནས་ཤོག་ལྷེ་ལྔ་ཞིག་འདུག་ཤོག་ལྷེ་ལྔ་ཙམ་ཞིག་འདུག་ངོ་ཤོག་10་ཙམ་ཞིག་འདུག་ཤོག་ལྷེ་ལྔ་ཤོག་ཡིན་ན་ངས་ཁྱེད་རང་ཚོ་ངས་ལབ་ཡ་དཔེ་མི་སྲིད་ཀྱི་སྦྱང་བདེ་བོ་ཞེ་པོ་ཅིག་ལས་སླ་བོ་ཞེ་པོ་ཅིག་ལབ་ཡོད་རེད་ད། དེ་ལ་གང་གཉའ་ཁྲི་བཙན་པོ་བྱས། དེ་ནས་དེའི་ཐུག་རྒྱུ་ལ། གཉའ་ཁྲི་བཙན་པོ་ལ་སོགས་པ་རྒྱལ་པོ་བདུན་གྱི་སྤྱི་མིང་འདི་ལ་གནམ་གྱི་ཁྲི་བདུན་བྱས། དེ་ནས་གྲི་གུམ་བཙན་པོ་དེ་མཉམ་དུ་ལ་མཛངས་པ་མི་བདུན། མཛངས་པའི་མི་བདུན་གྱི་ནང་ནས་མི་ལྔ་ཕྱིན་ཚར་ཡོད་རེད་ད། མི་ལྔ་ག་འདྲས་ཕྱིན་སོང་ལབ་པ་ཡིན་ན། སྤུ་ཏི་གུང་རྒྱལ་སྒང་ལ་གཅིག་བྱས། ཨེ་ཤོ་ལོ་སྒང་ལ་གཅིག་བྱས། སྟག་རི་གཉན་གཟིགས་སྐབས་ལ་གཅིག་གཉིས། སྟག་རི་གཉན་གཟིགས་གཅིག་གསུམ་བྱས། དེ་ནས་སྲོང་བཙན་སྒམ་པོའི་སྐབས་ལ་གཉིས་བྱས་པའི་གི་བཙན་པོ་ཆེ་མི་བདུན་གྱི་ནང་ནས་བཙན་པོ་ཆེ་མི་བདུན་གྱི་ནང་ནས་ལྔ་ཕྱིན་ཡོད་རེད་ད། ལྔ་ཡི་མིང་དང་བཙན་པོ་ཆེ་མི་བདུན་གྱི་གི་མ་སྟབས་མ་རེད་ད་ག་ས། དེ་ལྟ་བུ་མཛངས་པའི་མི་བདུན་གྱི་མཛངས་པའི་ལས་ཀ་ག་རེ་ག་རེ་བྱས་ཚང་མ་ཟེར་ལབ་ཡོད་རེད་ད། དེ་ནས་དེ་གཞུག་དེ་ལ་མཛངས་པའི་མི་བདུན་གཉིས་པ་དེ་རོ་ག་ས་ལྔ་པ་དང་དྲུག་པ་ག་ས། དྲུག་པ་དང་བདུན་པ་དེ་བོད་དུ་རིག་གནས་ཚུལ་གཉིས་པ་སྐབས་དང་བོད་དུ་རིག་གནས་ཚུལ་གཉིས་པ་སྐབས་ཐོན་གྱི་རེད། བཙན་པོ་མི་བདུན་གྱི་ནང་ནས་ལྔ་པ་དང་དྲུག་པ་དེ་མ་དྲུག་པ་དང་བདུན་པ་དེ་བོད་དུ་རིག་གནས་ཚུལ་གཉིས་པ་ཐོན་གྱི་རེད། ཨོ་དེ་གཅིག་ཕྱིན་པ་རེད། དེ་ནས་དེ་གཞུག་དེ་ལ་ག་རེ་ལབ་ཡོད་ལབ་པ་ཡིན་ན། འདི་ཁ་སང་འདི། ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་བོད་དུ་དང་པོ་ཆོས་དབུ་བརྙེས་ཚུལ། དབུ་བརྙེས་དང་བརྙེས་ཚུལ་ག་རེ་ཡིན་མིན། དཔེ་ཆ་གཉིས་ཀྱི་མཚན། དཔེ་ཆ་གཉིས་དེའི་མིང་ལ་ག་རེ་བཏགས་ཡོད་རེད། སྤྱི་མིང་ག་རེ་བཏགས། དེ་གཅིག་ཕྱིན་པ་རེད། དེ་ནས་ལྷ་ཐོ་ཐོ་རི་གཉན་བཙན་སྐབས་བོད་ལ་རྒྱ་གར་ནས་སྨན་པ་མཁས་པ་གཉིས། རྒྱ་གར་གྱི་སྐྱེས་པ་སྨན་པ་གཅིག་དང་བུད་མེད་སྨན་གཅིག་བོད་ལ་ཕེབས། དེ་ལྟ་བུ་སྐྱེས་པ་སྨན་པ་དེ་ལ་སྐྱེས་པ་སྨན་པ་དེ་ལ་ཁོ་རང་གི་བུ་མོ་ལྷ་ལྕམ་རི་རི་བོ་ཅན་མནའ་མ་སྤྲད། མནའ་མ་སྤྲད་ནས་སྲས་བྱུང་། སྲས་བྱུང་ནས་སྲས་དེ་མིང་དེ་སྲས་དེ་བོད་ཀྱི་སྨན་པ་དང་པོ་ཡིན་པ་རེད། ཡིན་གྱི་རེད། ཕལ་ཆེར་བྱས་ཙང་དེ་ལ་སོགས། དེ་ནས་དེ་གཞུག་དེ་སྟག་རི་གཉན་གཟིགས། སྟག་རི་གཉན་གཟིགས་ཟེར་ཁོ་རང་གི་མིང་ཁོ་རང་ལ་དཀོན་པ་བཀྲ་ཟེར་བ། དོ་ཀ་ན་རོ་དཀོན་ན་དཀོན་པ། བོ་ཀ་ར་བཀྲ་བཀྲ། ཀྱང་ཤོག་གྲངས་དེ་ཡོད་རེད། ཤོག་གྲངས་དེ་ཡོད། ཤོག་གྲངས་43་48་ཡོད་རེད། ད་དང་པོ་ཁ་སང་འདི་དཀོན་པ་ཁོ་རང་གི་མིང་གནམ་རི་ཁ་སང་སྟག་རི་གཉན་གཟིགས་དཀོན་པ་བཀྲ་ཟེར་གྱི་ཡོད་རེད་ལ། ཁོ་རང་མིག་མེ་ལོང་རེད། ཞར་བ་རེད་ལབ་རེད། ཞར་བ་ཡིན་པ་གང་ཤེས་ཀྱང་སྨན་པ་གཅིག་གིས་སྨན་བཅོས་བྱས་ནས་མིག་གསོས། མིག་གསོས་ནས་དང་པོ་ལྟ་བའི་སྐབས་ལ་སྟག་མོ་རི་ཟེར་ཏེ་རི་གི་མིང་བྱས། སྟག་མོ་རིའི་སྒང་ལ་རི་དྭགས་གཉན་འགྲོ་བ་མཐོང་དུས་སྒང་ལ། བྱས་ཙང་ཁོ་རང་གིས་དེ་ནས་བཟུང་ནས་ཁོ་རང་གི་མཚན་ལ་སྟག་རི་གཉན་གཟིགས་བཏགས་པ་རེད། སྟག་རི་གཉན་གཟིགས་ཀ་བདུན་གྱི་མཛངས་པའི་མི་བདུན་གྱི་ནང་ནས་གསུམ་པ་བྱུང་བ་བྱས། གསུམ་པ་དེ་མཛངས་པ་ལས་ཀ་ཆེ་ཕྱིན་པ་བྱས། དེ་ནས་སྲོང་བཙན་སྒམ་པོའི་སྐབས་ལ་མཛངས་པའི་མི་བདུན་གཉིས་བྱུང་བ་བྱས། ཐུ་མི་སམ་བྷོ་ཊ་དང་། ཁྲི་བཟང་ཡང་སྟོན་གཉགས་ཀྱི་བུ། ཨོ་དེ་ཚོ་གར་ཕྱིན་པ་བྱས། དེ་ནས་དེ་གཞུག་དེ་ལ་སྲོང་བཙན་སྒམ་པོ་གི་སྐབས་ལ་ལྷ་ཆོས་དགེ་བ་དང་མི་ཁྲིམས་ཡིག་དང་རྒྱལ་ཁྲིམས་15་ཟེར་གཏན་འབེབས་བྱས། ཁྲིམས་15་གཏན་འབེབས་བྱས། དེ་དང་ཆབས་ཅིག་ཏུ་ལྷ་ཆོས་དགེ་བ་དང་མི་ཆོས་གཙང་མ་16་གཏན་འབེབས་བྱས། ལྷ་ཆོས་དགེ་བ་10་དང་མི་ཆོས་མ་མདོ་དང་མི་ཆོས་གཙང་མ་10་དང་རྩིས་སྟངས་གཉིས་ཡོད་རེད། ཀྱང་དེ་ལྟ་ཆོག་ཆོག་ཡོད་རེད། དེ་ནས་དེ་གཞུག་ཏུ་རྒྱལ་པོ་འདུས་སྲོང་མང་རྗེ། འདུས་སྲོང་མང་རྗེའི་སྐབས་ལ་བོད་དུ་ཇ་བཏབ་ཡག་གི་ཇ་བཏབ་ཡག་གི་སྲོལ་འགོ་དེ་སུའི་སྐབས་བྱུང་བ་ཟེར་ན་རྒྱལ་པོ་འདུས་སྲོང་མང་རྗེའི་སྐབས་བྱས་པ་རེད། རྒྱལ་པོ་འདུས་སྲོང་མང་རྗེའི་སྐབས་ལ་རོལ་མོའི་རྣམ་གྲངས་མང་པོ་བོད་དུ་དར་བ་རེད་ལ། རྩལ་པོ་ཆེ་མི་བདུན། དཔེ་ལུས་ལ་རྩལ་ཡོད། རྩལ་བསྟན་ཐུབ་མཁན། ལུས་ལ་དཔེ་མི་སྲིད་རྩལ་ཆེན་པོ་ཡོད་མཁན། ལུས་རྩལ་ཡོད་མཁན། ལུས་ལ་རྩལ་བསྟན་ཐུབ་མཁན། ཤུགས་ཅན། ཤུགས་ཅན་རྩལ་པོ་ཆེ་མི་བདུན། རྩལ་གར་བསྟན་པ་དེ་གཅིག་ཕྱིན་པ་རེད། དེ་ནས་དེ་གཞུག་ཏུ་ལ་ཁྲི་ལྡེ་གཙུག་བརྟན། མིང་གཞན་ག་ས་མེས་ཨག་ཚོམ་ཟེར་བ་རེད་ལ། ལི་ཤིང་ཅང་དང་རྒྱ་ར་བོད་དུ་གདན་དྲངས། རྒྱ་ནག་ཧ་ཤང་། དེ་ནས་སྐབས་དེ་དུས་སྒང་ལ་ཆོས་འགའ་ཤས་དང་སྨན་དཔྱད་ལ་སོགས་པ་བོད་སྐད་དུ་བསྒྱུར་བ་རེད། ཆོས་དང་རིག་གཞུང་སྔར་བཞིན་དར་བར་མཛད་དེ་རྒྱལ་ཁྲིམས་བླ་ལྷག་ཏུ་དར་བར་མཛད་དོ་ཟེར་བ་འདི་བར་དུ། ག་ས་འདི་ད་ལྟ་ང་ཚོ་གི་མདོར་བསྡུས་ཀྱི་ཕྱིན་པར། ད་ཁྱེད་རང་གཟིགས་ཨ། འདི་ཀློག་དེབ་ཡོད་པ་གཞི་བཞག་བརྩི་བར་དང་། ཀློག་གཞི་བཞག་བཙལ་ནས་ཤོག་གྲངས་45་ལ་ལྟ་ཨ། ཤོག་གྲངས་45་ལ་ཚང་མ་ཡོད་ད་ལྟ་ཨ། འགྲོ་བ་ག་ས་འདི་མེད། དང་པོ་དེ་བཞག་ཤོག་མིང་ཚིག་གཉིས་སམ་གསུམ་མཉམ་འབྲེལ་གྱིས་བེད་སྤྱད་ཚིག་གྲུབ་བཟོ་ཟེར་ཏེ་བཞག་ཤོག་ད་དང་པོ་ད་ཨ་འདི་བོད་ལ་ཁྲབ་ཀྱི་ཐོག་མ་ཇི་ལྟར་བྱུང་བ་འདུག་ཨ། མཛངས་པའི་མི་བདུན་ལས་རུས་ལས་སྐྱེས་ཀྱི་མཛངས་པའི་ལས་གལ་ཆེ་བས། བོད་ཀྱི་ག་ས། བོན་སྒྲུང་ལྡེའུ་གསུམ་གང་དང་གང་ཡིན་ཟེར། མཛངས་པའི་མཛངས་བློན་ལྷ་བུ་གོས་དཀར་གྱིས་བོད་ལ་མཛངས་པའི་ལས་ཀ་ཏག་ཏག་འདུག་བོད་ཀྱི་བཙན་པོ་སུའི་སྐབས་སུ་རྒྱ་གར་ནས་སྨན་པ་མཁས་པ་གཉིས་ཕེབས་སམ་འདུག་རྒྱལ་པོ་འདིའི་དུས་སུ་གནམ་རི་སྲོང་ཏག་ཏག་སྲོང་བཙན་སྒམ་པོའི་ཁྱིམ་མཚེས་རྒྱལ་ཁབ་མདོ་སྡེ་ཏག་ཏག་སྲོང་བཙན་སྒམ་པོའི་ཁྱིམ་མཚེས་རྒྱལ་ཁབ་ལེགས་ཆ་གང་དང་གང་ལ་ཡོད་རེད། སྲོང་བཙན་སྒམ་པོའི་སྐབས་ཁྲིམས་ལུགས་དེ་གང་གཏན་འབེབས་གནང་སོང་། འོ་དེ་འདི་ལྟ་བ་ཡིན་ན་འདི་ཆ་ཚང་ཁྱེད་རང་ཚོ་གནང་དགོས་པ་རེད་ད། འདི་གནང་དགོས་པ་རེད་ད། ག་ས་འདི་ད་ལྟ་འདི་སྦྱོང་ཚན་ནང་ལ་ཕ་གི་ག་ས་གཉིས་པ་གི་ནང་ཚན་10་འདུག་བ། འོ་དེ་ངེས་པར་དུ་གནང་དགོས་པ་རེད། དེ་རྒྱབ་ལོགས་དེ་ད་འདུག་བ་ད། སྲོང་བཙན་སྒམ་པོའི་སྐབས་ལ་བོད་ལ་རིག་གནས་འདྲེན་པའི་སྐབས་ལ་ཁྱིམ་མཚེས་རྒྱལ་ཁབ་གང་དང་གདན་དྲངས་སྐབས་ལོ་ཙཱ་བ་དང་ལོ་ཙཱ་བ་དང་སྦྱིན་བདག་སུ་དང་སུ་ཡིན་པ། འོ་དེ་ད་ཤེས་འདོད་ཡོད་ན་ངས་ཁྱེད་ལ་ཁྱེད་རང་ཚོ་ལབ་ཆོག་ད་ལྟ་ང་ཚོ་ཀློག་དེབ་རེ་རེ་བྱས་ནས་མ་ཀློག་ན་དེ་འདྲ་ལན་རྒྱབ་ཐུབ་ཡག་ཏོག་ཙམ་ཁག་པོ་ཡོད་རེད། འོ་བྱེད་དུས་ང་ད་ལྟ་ང་ཚོ་བོད་དུ་རིག་གནས་དར་ཚུལ། བོད་དུ་རིག་གནས་དར་ཚུལ་གཉིས་པའི་སྐབས་ལ་ངེད་ཀྱིས་མདོར་བསྡུས་བྱས་ནས། མདོར་བསྡུས་ཚིག་གིས་གསལ་བར་བྱ། ཚིག་གི་ལོ་མས་མ་བསྒྲིབས་ཤིང་། དོན་གྱི་གྲུབ་པ་གཡུར་ཟ་བས་སོ། ཚིག་མང་པོ་མེད་པ་བྱས། དོན་དག་བསྡུས་ཏེ་ངས་གསལ་པོ་བྱས་ལབ་རྒྱུ་ཡོད། ད་ཁྱེད་རང་ཚོ་ཤེས་འདོད་ཡོད་པ་ད་ལྟ་ངས་སློབ་ཚན་དང་བཅས་པ་ཤོག་དང་བཅས་པ་ལ་ཡིན་པ་དེ་ཚོ་ཀློག་དེ་ཚོ་ལ་ཡར་དྲི་བ་བཏང་ཡོད་རོགས་གནང་། ཁ་སང་སློབ་ཕྲུག་གཅིག་གིས་ན་ནིང་དཔེར་འདི་ཁ་སང་ངས་འདི་ལུགས་ཟུང་བསླབ་བྱ་ཕ་ག་ན་གལ་ཆེ་ཆེ་ཆེ་ཁྱེད་རང་ཚོ་གོ་བསྡད་བསྡད་དུ་ལབ་ཡོད་རེད། དེ་ན་སློབ་ཕྲུག་གཅིག་གིས་ཚུར་དྲི་བ་དྲིས་འདུག་དྲི་བ་དྲིས། ཁྱེད་རང་དྲི་བ་དྲིས་ཏེ་ཡག་པོ་རེད་ཟེར། ཁོས་མིང་བཏོན་ཏེ་རྒན་ལགས་མིང་མ་བཏོན་རོགས་ཟེར་ནས་ངས་མིང་བཏོན་མེད། ཁོ་རང་དེ་ལ་སོགས་པ་གང་ཅི་འདི་ནང་ལ་ཡང་ང་དྲི་བ་བཏང་གི་རེད་ད། ཀློག་དེབ་ཀློག་ཡོང་དགོས་རེད་ད། ཀློག་དེབ་ཡོང་ན་ངས་དྲི་བ་བཏང་གི་རེད་ད། དྲི་བ་དེ་ག་རེ་བཏང་ཟེར་ད་ལྟ་བསླབ་ཚར་རྒྱུ་བཏང་གི་མ་རེད། མ་བསླབ་ཚར་ནས་ཕ་ག་ན་རྩལ་པོ་ཆེ་མི་བདུན་གྱི་ནང་གོ་གཡག་གཞུང་གི་ལུས་ཀྱི་རྩ་ལ་ག་རེ་བསྟན་པ་རེད། འོ་དེ་སོགས་པ་གང་ཅི་ངས་དྲི་བ་བཏང་ནས་དེ་ངེས་པར་དུ་ཁྱེད་རང་ཚོ་ལན་སྐྱོན་དགོས་རེད་ད། བྱས་ཙང་དེ་རིང་ཕལ་ཆེར་སློབ་ཚན་བསླབ་ཚར་འདི། ང་དུས་ཚོད་བརྩི་བས་ན་སྐར་མ་40་ཙམ་ཅིག་འདུག་སྐར་མ་40་ཐུང་ཐུང་རེད། བྱས་ཙང་40་དེ་ཡག་པོ་ཉན་ནས། དེ་ལ་མ་མཁྱེན་པ་ཡོད་པ་ཡིན་ན་ཡར་ལ་དྲི་བ་གནང་རོགས་གནང་། དེ་དང་ཆབས་ཅིག་ཏུ་མི་རེ་རེ་དྲི་བ་རེ་རེ་ཕུལ་གི་ཡིན། དྲི་བ་ལ་ལན་སྐྱོན་རོགས་གནང་། དྲི་བ་ལ་ལན་སྐྱོན་སྐབས་ལ་ལན་མ་མཁྱེན་པ་དབང་དུ་བཏང་སོང་ན་འཛིན་གྲྭ་ནང་ཞུགས་མེད་པ་བརྩི་གི་ཡིན། དེ་ཚང་མ་དཔེ་མི་སྲིད་ག་ཕེབས་པ་ཡིན་ན་ག་བ་ཞུགས་པ་ཡིན་ན་ཡང་ལྕགས་པོ་གནང་རོགས་གནང་།